མ་400པ། འཕགས་པ་ལྷ་གི་མཛད་པ་རེད། དེ་ནས་དབུ་མ་རིགས་ཚོགས་ལྔ་ཟེར་ནས། མགོན་པོ་ཀླུ་སྒྲུབ་ཀྱི་མཛད་པ། དབུ་མ་རིགས་ཚོགས། གཏང་ཚོགས། བསྟོད་ཚོགས་ཟེར་ནས་དེ་འདྲ་ཡོད་རེད། དབུ་མ་རྩ་བ་ཤེས་རབ། རིགས་པ་60པ། སྟོང་ཉིད་70པ། ཞིབ་མོ་སྣང་མཐའ། འོ། དེ་ཚོ་དབུ་མ་རིགས་ཚོགས་ཟེར། ད་འདི་ཚོ་ག་རེ་རེད་ཟེར་ན། གཞུང་ཕྱི་མོ་བའི་དབུ་མ་པ་ཟེར། གཞུང་ཕྱི་མོ་བ་ཟེར་ན། ཕྱིས་སུ་དབུ་མ་ལ་ཐལ་རང་གཉིས་སུ་བྱུང་བ་རེད་བ། དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ། ད་འདི་འདྲའི་སྐབས་སུ་ཐལ་རང་ཟེར་བའི་དབྱེ་བ་ཡོད་མ་རེད། ཐལ་རང་ཟེར་ནས་སོ་སོ་གི་དབྱེ་བ་མེད་པ། སྐབས་སུ་ལ་དེ་ནས་གཞུང་ཕྱི་མ་པའི་དབུ་མ་པ། དེ་ཡིན་དུས་དབུ་མ་400པ་དང་དབུ་མ་རིགས་ཚོགས་ལྔ་པོ་དེ་ཚོ་གཞུང་ཕྱི་མོ་དབུ་མ་པ་ཡིན་ཟེར་གི། ད་ཐལ་འགྱུར་བ་གི་ཡང་ཁས་བླངས་གི་རེད། རང་རྒྱུད་པའི་གི་ཡང་ཁས་བླངས་གི་རེད། འོ་དེ་བྱེད་དུས་དེ་འདྲ་བོ་གི་ད་དབུ་མ་400པ་འདི་ལ་རབ་བྱེད་16ཡོད་པ་ལས་དང་པོ། ཀུན་རྫོབ་བདེན་པ་བརྗོད་བྱ་གཙོ་བོར་བསྟན་པའི་གི་རབ་བྱེད་8། དེ་ལ་དེ་ནས་རྟག་སོགས་ཕྱིན་ཅི་ལོག་བཞི་ཡི་གཉེན་པོ་མི་རྟག་ལ་སོགས་པ་བཞི་སྒོམ་པ་དང་། མཐུན་གཞི་བྱང་ཆུབ་ཀྱི་སེམས་ལ་སོགས་པ་སྒྲུབ་པ་སྟེ་རྣམ་པ་གཉིས་ཡོད་པ་ལས་དང་པོ་གོང་དུ་སོང་ནས་གཉིས་པ་བཤད་པའི་སྐབས། ད་གཉིས་པ་དེ་ལ་བཞི་ཡོད་པ་ཡང་། བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་དཔའི་གི་ཉམས་ལེན། ཨ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་གེགས་གཙོ་བོ་ག་རེ་རེད་ཟེར་ན་ཉོན་མོངས་པ་ཡིན་དུས་ཉོན་མོངས་སྤོང་བ། དེའི་ཉོན་མོངས་དེ་སྐྱེ་ས་གང་རེད་ཟེར་ན་ཡུལ་འདོད་ཡོན་ལྔ་ལ་བརྟེན་ནས་སྐྱེ་བ་ཡིན་དུས་ཡུལ་བསྟན་པ། དེ་ནས་ད་སློབ་མ་སྦྱང་བ་ཟེར་ན་སློབ་མ་བློ་སྦྱང་དགོས་ཀྱི་ཡོད་རེད། དོན་དམ་པ་དོན་དམ་བདེན་པ་བསྟན་ས་གི་སྣོད་དེ་སློབ་མ་བློ་སྦྱང་དགོས་ཀྱི་རེད། འོ་དེ་བཞི་ཡོད་རེད། ད་འདི་བཞི་གི་ནང་ནས་དེ་རིང་ད་ང་ཚོ་དེ་རེད་ད། ལྔ་པ་དེ། བྱང་ཆུབ་སེམས་དཔའི་གི་མཐུན་གཞི་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་དཔའི་སྤྱོད་པ། མཐུན་གཞི་ཟེར་ན། ད་འགལ་གཞི་དེ་རྟག་སོགས་ཕྱིན་ཅི་ལོག་འཛིན་པ་དེ་རེད་བ། དེ་སྤང་དགོས་ཀྱི་ཡོད་རེད་བ། ད་མཐུན་གཞི་སྒྲུབ་དགོས་ཡ། སྒྲུབ་དགོས་ཡ་ག་རེ་རེད་ཟེར་ན་བྱང་ཆུབ་ཀྱི་སེམས་དཔའི་སྤྱོད་པ་རེད། བྱང་ཆུབ་སེམས་དཔའི་སྤྱོད་པ། དེ་བྱས་ཏེ་ད་བྱང་ཆུབ་སེམས་དཔའི་སྤྱོད་པ་དངོས་བཤད་པ་ཟེར་གྱི་དེ་རེད། ལེའུ་ལྔ་པ་དེ། མ་རེད། ད་རབ་བྱེད་ལྔ་པ་དེ། ད་འདི་ལ་དང་པོ་སྟོན་པ་སངས་རྒྱས་ཀྱི་ཡོན་ཏན་བཤད། དེ་ཡི་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་བཤད། དེ་ནས་སྤྱོད་པའི་གི་བྱང་ཆུབ་སེམས་དཔའི་སྤྱོད་པའི་གི་འབྲས་བུ་ཀུན་མཁྱེན་སྒྲུབ། སློབ་མས་ཐེག་ཆེན་ལ་སྐྲག་པའི་རྒྱུ་བསྟན་པ་ཟེར་ནས་བཞི་ཡོད། དེའི་ནང་ནས་དང་པོ། སྟོན་པ་སངས་རྒྱས་ཀྱི་ཡོན་ཏན་བཤད་ཀྱི་ཡོད། ད་སྟོན་པ་སངས་རྒྱས་བྱང་ཆུབ་སེམས་དཔའི་ཉན་ཐོས་རང་སངས་རྒྱས་སུ་ཡིན་ན་ཡང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ད་སངས་རྒྱས་ཀྱི་ཡོན་ཏན་ལ་བརྟེན་ནས་སངས་རྒྱས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཞིག་རེད་བ། དེ་ཡིན་དུས་དང་པོ་སངས་རྒྱས་ལ་ཡོན་ཏན་བརྗོད་ཀྱི་ཡོད། སངས་རྒྱས་སྟོན་པ་ང་ཚོ་གི་སྟོན་པ་འདི་འདྲ་ཞིག་ཡོད་ཟེར་ནས། སྟོན་པ་གི་ཆེ་བ་བརྗོད་ཀྱི་ཡོད་རེད། ད་འདི་ལ། དེ་ལ་ཡང་གསུངས་འདུག། བསྟོད་པ་དངོས་དང་དེ་ནས་སངས་རྒྱས་ལ་བརྟེན་པའི་ཕན་ཡོན། ཀུན་མཁྱེན་མ་ཡིན་པའི་རྩོད་པ་སྤོང་བ་ཟེར་རྣམ་པ་གསུམ་འདུག། དེ་ཡིན་དུས་བསྟོད་པ་དངོས་རེད། སངས་རྒྱས་རྣམས་ཀྱི་གཡོ་བ་ནི། སྒྱུ་མས་འགའ་ཡང་ཡོད་མིན་ཏེ། དབུགས་ཀྱང་སེམས་ཅན་རྣམས་ལ་ནི། སྨན་ལས་ཁོ་ན་ཡང་དག་འབྱུང་ཞེས་བྱ་བ་སྟེ། ད་སངས་རྒྱས་རྣམས་ནི་གཡོ་བ་ཟེར་དུས་སངས་རྒྱས་ཀྱི་གཡོ་ཟེར་ན་གཡོ་འགུལ་བྱེད་པ་རེད་བ། སངས་རྒྱས་ཀྱི་སྐུ་ཡི་གི་ཅིག་གོམ་པ་རྒྱབ་པ། ཅིག་དེ་ནས་ཞི་ལ་བྱེད་པ། གང་ལྟར་ལུས་ཀྱི་གཡོ་འགུལ་ཞིག་ཡོད་རེད་བ། ཡུལ་གྱི་གཡོ་འགུལ་ག་རེ་བྱེད་ཀྱི་ཡོད་ན་ཡང་སེམས་ཅན་གྱི་དོན་མ་འགྲུབ་པ་ཅིག་གཅིག་ཀྱང་ཡོད་མ་རེད། ག་རེ་བྱེད་ན་ཡང་། དཔེར་ན་བ་སྤུ་གི་རྩེ་མོ་གཅིག་གཡོ་འགུལ་བྱེད་པ་ཡིན་ན་དེ་གིས་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད་ཟེར། སྐུ་ཡིན་ན། ད་གསུང་ཡིན་ན་ཡང་བཀའ་མོལ་ག་རེ་གསུངས་པ་ཡིན་ན་ཡང་། སངས་རྒྱས་ཀྱི་གསུང་ག་རེ་གསུངས་པ་ཡིན་ན་ཡང་དེ་ཡང་སེམས་ཅན་གྱི་དོན་དུ་མི་འགྱུར་བ་གཅིག་ཀྱང་ཡོད་མ་རེད། དེ་ག་ནང་བཞིན་གྱི་ཐུགས་ཀྱི་དགོངས་པ་གི་ག་རེ་དགོངས་པ་བཞེས་ཀྱི་ཡོད་ན་ཡང་ཚང་མ་སངས་རྒྱས་ཀྱི་སེམས་ཅན་གྱི་དོན། དེ་ཡིན་དུས་དེ་ཟེར། སངས་རྒྱས་རྣམས་ནི་གཡོ་བ་ནི། སྒྱུ་མས་འགའ་ཡང་ཡོད་མ་ཡིན། གཡོ་འགུལ་ཟེར་དུས་སངས་རྒྱས་རྣམས་ཀྱི་སྐུ་གསུང་ཐུགས་ཀྱི་ཨ་ནི་ཅིག་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཟེར་ན། མཛད་པ་འཕྲིན་ལས་ག་རེ་བསྟན་པ་ཡིན་ན་ཡང་སེམས་ཅན་གྱི་དོན་དུ་མི་འགྱུར་བ་གཅིག་ཀྱང་མེད། རེད་བ། དེ་དེ་ག་སེ་མི་ཐ་མ་འདྲ་བ་ཡིན་ན། ཅིག་ཉལ་འདྲ་ཅིག་བསྡད་ན། སོ་སོ་དེ་ག་སེ་ཉལ་བསྡད་ན་དེ་ཉལ་དེ་རེད་མ་གཏོགས་པའི་གི་སེམས་ཅན་གྱི་དོན་ཟེར་ནས་འགྱུར་གྱི་ཡོད་མ་རེད་བ། དེ་ག་ནང་བཞིན་རྩེད་མོ་རྩེ་བསྡད་ན་ད་ང་རང་རྩེད་མོ་རྩེ་དུས་ཚོད་འཕྲོ་བརླག་བཏང་རེད་མ་གཏོགས་པའི་གི་སེམས་ཅན་ལ་དོན་ཟེར་ཅིག་ཕན་གྱི་ཡོད་མ་རེད་བ། ད་སངས་རྒྱས་ཀྱིས་ག་རེ་གནང་བ་ཡིན་ན་ཡང་སེམས་ཅན་གྱི་དོན་མ་བྱས་པ་ཅིག་གཅིག་ཀྱང་ཡོད་མ་རེད་ཟེར་བ་དེ་གསུང་གི་ཡོད་རེད། རེད་ད། སྒྱུ་མས་འགའ་ཡང་ཡོད་མིན་ཏེ་ཞེས། དབུགས་ཀྱང་སེམས་ཅན་རྣམས་ལ་ནི། སྨན་ལས་ཁོ་ན་ཡང་དག་འབྱུང་། ད་དབུགས་ཡར་མར་བཏང་ཡ་སྦྱོར་བ། དཔེར་ན་དགོང་དག་གཟིམ་ཁུག་བསྡད་པའི་སྐབས་སུ་དབུགས་བཏང་དགོས་པ། འོ་དེ་འདྲའི་གི་དབུགས་བཏང་བསྡད་པ་དེ་ཡང་། སེམས་ཅན་རྣམས་ཀྱི་སྨན་པའི་སླད་ཟེར་ན་ཕན་པའི་གི་སླད་དུ་ཕན་པའི་གི་ཆེད་དུ་ཨ་ནི་བཏང་གི་ཡོད་རེད་ཟེར། ཡང་དག་འཇུག་ང་ཚོ་ཁ་སང་སྤྱོད་འཇུག་གི་བསྔོ་བའི་ལེའུའི་སྐབས་སུ་སླེབས་སོང་ཨ། ག་རེ་སླེབས་པ་རེད་ཟེར་ན། དམྱལ་བའི་སེམས་ཅན་རྣམས་ལ། གྱེན་དུ་བལྟས་ན་ཕྱག་ན་རྡོ་རྗེ་འབར་བ་ཞིག་མཐོང་ནས། རབ་ཏུ་དགའ་བའི་ཤུགས་ཀྱིས་སྡིག་དང་བྲལ་ནས། དེ་དང་ལྷན་ཅིག་འགྲོགས་པར་ཤོག་དམྱལ་བའི་མེ་སྟག་ཕྱི་ཕྱིར་གསོད་པ་མཐོང་བྱས་ནས། ད་ཕྱག་ན་རྡོ་རྗེ་གིས་ཨ་ནི་ཡིན་ནི་མ། སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཆར་བབས་ནས་ཚ་དམྱལ་གྱི་ནང་དུ་ཆར་པ་སིལ་པོ་བྱས་ནས་ཚ་དམྱལ་གྱི་མེ་ཚང་མ་མེ་སྟག་ཚང་མ་དེ་ཤི། དེ་ནས་གཟུགས་པོ་སིལ་པོ་རེད། འོ་དེ་འདྲའི་སྟེང་ནས་དེ་ནས་གྱེན་དུ་བལྟས་ནས་ཕྱག་ན་རྡོ་རྗེ་དངོས་སུ་མཐོང་ནས། ཨ་ནི་སེམས་ཅན་རྣམས་ཕྱག་ན་རྡོ་རྗེ་ལ་དད་པ་བྱས་ནས་དེ་ནས་ཕྱག་ན་རྡོ་རྗེ་དང་མཉམ་དུ་ཐར་པ་ཐོབ་འགྲོ་བ། འོ་དེ་འདྲ་ཡོད་རེད་གསུངས་སོ། འོ་ད་དེ་འདྲ་ཟེར། སངས་རྒྱས་ཀྱི་དབུགས་ཀྱིས་བཏང་བ་ཡིན་ན་དབུགས་བཏང་ཡ་དེ་གས། དེ་ནས་དམྱལ་བའི་གི་སེམས་ཅན་ཚ་དམྱལ་ནང་མྱངས་དེ་གས་དེ་ཚོ་གི་ཐད་ཀར་ལ་ནམ་མཁའ་ཁར་སྤྲིན་འཁྲིགས། དབུགས་དེ་གས་སྤྲིན། སྤྲིན་པ་དེ་ལས་དེ་ནས་ཆུ་བབས། ཆུ་ལ་བརྟེན་ནས་གི་དེ་ནས་མེ་ཚང་མ་ཤི། དེ་ལ་བརྟེན་ནས་གི་དེ་ནས་སེམས་ཅན་རྣམས་དམྱལ་བའི་སེམས་ཅན་རྣམས་ཚ་བའི་གི་སྡུག་བསྔལ་ལས་སྐྱོབ། ད་དེ་སུ་གི་མཐུ་ཡིན་པ་བསམ་བློ་བཏང་དུས་སངས་རྒྱས་ཀྱི་མཐུ་ཡིན་པ་ཤེས་ནས་དེ་ནས་སངས་རྒྱས་ལ་དད་པ་བཞག་དད་པ་བཞག་ནས་དེ་ནས་དེ་འདྲ་བྱས་ནས་ཡང་སངས་རྒྱས་སེམས་ཅན་གྱི་ཐར་པ་ཐོབ་འགྲོ་གི་འོ་དེ་འདྲས་ཡོང་གི་ཡོད་རེད་ཟེར། ད་དེ་དང་དེ་འདྲ་བའི་གི་སངས་རྒྱས་ཀྱི་གང་ལྟར་སྐུ་ཡི་གཡོ་འགུལ་བྱེད་པ་དང་དབུགས་གཏོང་བ་ལ་སོགས་ག་རེ་ཡིན་ན་ཡང་སྨན་པའི་གི་སླད་དུ་ཟེར། སེམས་ཅན་རྣམས་ཕན་པ་ཁོ་ནའི་གི་ཆེད་དུ་ཡང་དག་པར་འབྱུང་བ་ཡིན་ཞེས་བྱ་བ། ད་དེ་ཡང་སངས་རྒྱས་ཀྱིས་འདི་འདྲ་འདི་འདྲ་བྱེད་དགོས་བསམ་བསམ་རྣམ་རྟོག་མེད་ན་ཡང་། རེད་བ། ངས་དེ་རིང་ཅིག་སེམས་ཅན་ལ་ཕན་བཏགས་པའི་ཆེད་དུ་ནམ་མཁའ་ཁ་སྤྲིན་འཁྲིགས་དགོས་དབུགས་བཏང་དགོས་ཟེར་དེ་འདྲ་མེད་ན་ཡང་། ད་སྔ་མ་བསླབ་པ་ལམ་གྱི་གནས་སྐབས་སེམས་ཅན་གྱི་དོན་དུ་བརྩེ་བ་སྙིང་རྗེ་ཆེན་པོ་བསྐལ་པ་གྲངས་མེད་གསུམ་དུ་གོམས་ཚར་བ་ཡིན་དུས། དེ་འབད་མེད་ལྷུན་གྲུབ་ཀྱི་སྒོ་ནས་སེམས་ཅན་ལ་དོན་མཛད་ཐུབ་ཀྱི་ཡོད་རེད། འབད་པ་མེད་བཞིན་དུ་སེམས་ཅན་དེ་དང་དེར་དོན་མཛད་ཐུབ་ཀྱི་ཡོད་རེད། འོ་དེ་བྱེད་དུས་དབུགས་ཀྱང་སེམས་ཅན་རྣམས་ཀྱི་ནི། སྨན་སླད་ཁོ་ནར་ཡང་དག་འབྱུང་ཞེས་བྱ་བ། ད་འདི་དཔེ་དེ་ག་རེ་བཤད་འདུག་ཟེར་ན། རྩིས་ལོག་ཅེས་ཟེར་ནས། དེ་འདྲའི་གི་དགེ་འདུན་པ་ཁ་ཤས་ཀྱིས་ད་སྔ་མ་སྔ་མ་སྟོན་པ་བཞུགས་པའི་སྐབས་སུ་ཡིན་ན་རེད། དེའི་རྗེས་སུ་ད་དགེ་འདུན་པ་དབྱར་གནས་བསྡད་དུས་དགེ་འདུན་སྡེ་གཅིག་ཁ་ས་ཆ་གཅིག་ལ་མང་པོ་བསྡད་ན་ཟ་ཡ་དེ་ཚོ་ཁག་པོ་ཡོང་གི་ཡོད་རེད། མི་མང་གི་འཚོ་བ་སྤྲད་དགོས་ཀྱི་རེད་བ། ད་ཚོགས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 ་དབྱར་གནས་བསྡད་ནས་ག་ས་ག་ལ་ད་མི་10 15 20 100 200 100 ཙམ་མང་ན་100 ཙམ་དེ་འདྲའི་ཅིག་ཚོགས་ཚོགས་བསྡད་ཡོད་ས་རེད། དེ་འདྲའི་བསྡད་དུས་ཁོ་ཚོ་གི་ཚོགས་གཅིག་དེ་ནས་འཕྲུལ་འཁོར་གི་ད་འཕྲུལ་འཁོར་ཟེར་ན་ཧ་གོ་རོགས། དེང་སང་བཟོ་གྲྭ་གི་ལས་ཀ་གི་ཅིག་མི་གི་གཡོ་འགུལ་བྱེད་མ་དགོས་པ་ཕ་གིའི་བཟོ་གྲྭ་གི་རས་འཐག་ཡ་དང་ཨ་ནི་ཅིག་ཟ་ཡ་བཟོ་ཡ་མང་པོ་ཅིག་བྱེད་ཀྱི་འདུག་བ། དེ་འདྲའི་གི་ཡོད་མཁན་གི་མི་ཚང་ཆེན་པོ་ཅིག་གིས་ཁོ་ཚོ་སྐད་བཏང་བ་རེད། ད་ལོ་ང་ཚོ་དབྱར་གནས་སྦྱིན་བདག་བསྡད་ཀྱི་ཡིན། བྱེད་ཀྱི་ཡིན། ཁྱོད་ཚོ་ང་ཚོ་རྩར་ཕེབས་རོགས་བྱོས་ཟེར། དེ་ཁོ་ཚོ་ཕེབས་རེད། དགེ་འདུན་པ་15 20 ག་འདྲ་ཡོད་ཤོད་ན། དེ་ཁོ་ཚོ་འགྲོ་དེ་ན་བསྡད་དུས་དེ་ནས་ཁོ་ཚོ་ཁང་པ་དཔེ་རྫིག་པོ་ཡོད་རེད། ནང་ལ་ཁང་པ་ག་ས་ག་དེ་ནས་ཁྱོད་ཚོ་ག་པར་བཞུགས་ན་བཞུགས་ཟེར། ད་གཟིམ་ན་གཟིམ། ལངས་ན་ལངས། འགྲོ་ན་འགྲོ། འདུག་ན་འདུག་དེ་ནས་ཁ་ལག་ཡག་པོ་སྤྲད་ནས་དབྱར་གནས་བཞུགས་རོགས་བྱོས་ཟེར། འོ་དེ་བྱས་པ་རེད། དེ་བྱས་ཏེ་དེ་ཁོ་ཚོ་ཁང་པ་དེ་ནང་ལ་བསྡད། ད་ཁང་པ་ནང་ཕར་རྒྱ་ཆེན་པོ་ཡོད། ཕར་འགྲོ་ཚུར་འགྲོ་ག་རེ་བྱས་ན་ཁོང་ཚོ་དེ་ནས་ཅིག་འདོན་པ་འདྲ་འདོན་དགོས་ཀྱི་ན་འདོན་ནས་ཆོས་བཞག་དགོས་ན་བཞག་དེ་འདྲ་བྱས་ནས་ནི་ཁོ་ཚོ་དབྱར་གནས་བསྡད་པ་རེད། དབྱར་གནས་ཆ་ཚང་བསྡད་པ་རེད། དབྱར་གནས་ཟླ་བ་གསུམ་བསྡད་ཚར་རེད། དེ་ནས་ཁོ་ཚོ་ཐོན་འགྲོ་གི་ཡོད་རེད། ད་འགྲོ་རིང་ལམ་དེ་གི་དེ་ནས་དཔེ་མ་སྲིད་ཁྱོད་ཚོ་ཡག་པོ་རེད་སོང་ཟེར། བཀའ་དྲིན་ཆེན་པོ་ཡིན་ཟེར། དེ་ནས་ཁོ་ཚོ་ལ་ཡོན་ཕུལ། དེ་ནས་གླ་ཆ་འདི་ཡིན་ཟེར་ནས་ཡང་བསྐྱར་ཁོ་ཚོས་གླ་ཆ་སྤྲད་པ་རེད་ཟེར། གླ་ཆ། དེ་ནས་གླ་ཆ་ང་ཚོ་གི་རག་མ་རེད། ང་ཚོ་འདི་ནས་བསྡད་ནས་དབྱར་གནས་བསྡད། ཁྱོད་ཚོ་ཁ་ལག་སྤྲད་སོང་ཡོན་སྤྲད་མ། གླ་ཆ་དེ་ང་ཚོ་ལས་ཀ་གང་ཡང་བྱས་མེད་ཟེར། ང་ཚོ་བསྡད་བསྡད་པ་ཡིན་ཟེར། ང་ཚོ་བསྡད་ཕར་འགྲོ་ཚུར་འགྲོ་རེད་མ་གཏོགས་ལས་ཀ་གང་ཡང་བྱས་མེད་དེ་གླ་ཆ་གང་ཞིག་རག་རེད་ཟེར། གླ་ཆ་རག་གི་རེད་ཟེར། ཁྱོད་ཚོ་ག་རེ་ཟེར། ཁོ་ཚོ་བསྡད་ན་ཡང་འཕྲུལ་ཆས་དེ་གི་གཅིག་ཕ་གི་ལས་ཀ་བྱེད་ཡ་ཞིག་བཟོ་བྱས་ཟེར་རོ། བསྡད་ན་ཡང་འཕྲུལ་ཆས་དེ་གི་ཐོག་བསྡད་དུས་འཕྲུལ་ཆས་དེ་གི་གཡོ་འགུལ་བྱས་ནས་ཕ་གི་དེ་ལས་ཀ་བྱེད་གི་ཡོད་ཟེར་རོ། ད་ལོང་ཕར་ཚུར་འགྲོ་ན་ཡང་དེ་རྐང་པ་གི་རྫི་འགྲོ་དུས་ཕ་གི་འཕྲུལ་ཆས་དེ་གི་ཡང་ཁོ་རང་རས་འཐག་ཡ་ལ་སོགས་པ་ལས་ཀ་ག་རེ་བྱེད་དགོས་ཡོད་ན་ལས་ཀ་བྱེད་གི་ཡོད་ཟེར་རོ། ཁྱོད་ཚོ་ལས་ཀ་བྱེད་རེད་ཟེར། ཟླ་བ་གསུམ་རེད། ཁྱོད་ལས་ཀ་རྐྱང་རྐྱང་བྱེད། ཁྱོད་ཚོ་ག་པར་འགྲོ་གང་བསྡད་ན་ལས་ཀ་བྱེད་ནས་ང་ཚོ་དཔེ་ང་ཚོ་མི་དགོས་གི་ཡོད་རེད། དེ་ནས་དེ་བྱས་ཏེ་ཁྱོད་ཚོ་མི་མང་པོ་ཡོད་དུས་ལས་ཀ་མང་པོ་ཐོན་སོང་ཟེར། ད་འཕྲུལ་ཆས་མང་པོ་ཡོད་རེད། ཁོ་ཚོ་ག་ས་ག་དེ་བྱས་དུས་དེ་གི་གླ་ཆ་དེ་ཡིན་ཟེར་སྤྲད་པ་རེད་ཟེར། འོ་ད་དེ་ནང་བཞིན་གྱི་སངས་རྒྱས་ཀྱི་གང་ལྟར་སྤྱོད་ལམ་འགྲོ་ན་ཉལ་ན་འདུག་ན་ག་རེ་བྱེད་ན་ཡང་འདི་བྱེད་དགོས་བསམ་བསམ་གྱི་བསམ་བློ་མེད། ཁོ་ཚོ་གི་དེ་ལས་ཀ་ལས་ཀྱི་ཡོད། འཕྲུལ་ཆས་ཀྱི་ལས་ཀ་ལས་ཀྱི་བསམ་བློ་ཡོད་མ་རེད། ཁོ་ཚོ་དེ་ག་སེ་ཕར་འགྲོ་ཚུར་འགྲོ་ཅིག་འགྲོ་འདུག་དེ་འདྲ་འདི་ནས་སོང་ཟེར་ན་འགྲོ་གི་ཡོད་རེད། བསྡད་ཟེར་ན་བསྡད། དེ་འདྲ་བྱེད་རེད་མ་གཏོགས་ཧ་གོ་གི་ཡོད་མ་རེད་བ། ཧ་གོ་གི་ཡོད་མ་རེད། དེ་འཕྲུལ་ཆས་ཀྱི་གཡོ་འགུལ་བྱས་ནས་ཁོ་ལས་ཀ་བྱེད་འགྲོ་གི་ཡོད་རེད་བ། ཁོ་ཚོ་ཏག་ཏག་ཞིག་བཟོ་བཞག་ཡོད་རེད་བ། ད་འདི་ནས་འགྲོ་ན་རྐང་པ་སྤོ་ན་འདི་ཡི་ཐོག་ལས་ཀ་དེ་དེ་གཅིག་ཡོད་པ་ཞིག་མི་མང་པོ་ཡོད་ན་མི་མང་པོ་གི་ག་སའི་ཕར་འགྲོ་ཚུར་འགྲོ་བསྡད་ན་ལས་ཀ་དེ་སི་མང་བ་ཐོན་གི་ཡོད་རེད་བ། འོ་དེ་ག་ནང་བཞིན་གི་ད་སངས་རྒྱས་ཀྱིས་སེམས་ཅན་གྱི་དོན་དུ་འདི་འདྲས་བྱེད་དགོས་བསམ་བསམ་གི་ཀུན་སློང་མེད་ན་ཡང་། ཨ་ནི་བརྩེ་བ་སྙིང་རྗེ་ཆེན་པོས་གང་ཚར་བ་ཡིན་དུས་སེམས་ཅན་གྱི་དོན་ལ་མི་འཇུག་པ་གཅིག་ཀྱང་མེད་ཟེར། ད་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ག་རེ་བྱེད་ན་ཡང་འོ་དེ་རེད། སངས་རྒྱས་ཀྱི་ད་ཡོན་ཏན་བརྗོད་དགོས་རེད། ཆེ་བའི་ཡོན་ཏན་དེ་འདྲ་ཡོད་རེད་ཟེར། ད་འདི་རེད་ད། ད་འདི་འདྲ་བོ་གི་སངས་རྒྱས་ཀྱི་ཡོན་ཏན་དེ་དང་དང་ལྡན་པ་དེ་ལ་བརྟེན་ན། དེ་ནས་ཕན་ཡོན་ག་རེ་ཡོད་རེད་ཟེར་བ། དེ་འདྲ་བོ་སངས་རྒྱས་ཀྱི་ཡོད་ན་ཡང་། ངས་ཀྱི་སངས་རྒྱས་དེ་རྗེས་སུ་འཇུག་ནས་སངས་རྒྱས་ཀྱི་གསུང་བཞིན་དུ་ལག་ལེན་བསྟར་ན་ཕན་ཡོན་འདྲ་བོ། སོ་སོ་ཁེ་བཟང་འདྲ་བོ་ག་རེ་ཐོབ་ཀྱི་རེད་ཟེར་ན། འཇིག་རྟེན་ཀུན་ལ་འཆི་བདག་དགྲ། ཇི་ལྟར་འཇིགས་པ་སྐྱེ་འགྱུར་བ། དེ་བཞིན་ཀུན་བྱེད་དགྲ་འདི་ནི། འཆི་བདག་ལ་ཡང་འཇིགས་པ་སྐྱེ་ཞེས། ད་འཇིག་རྟེན་ཀུན་ལ་འཆི་བདག་གི་དགྲ་ཇི་ལྟར་འཇིགས་པ་སྐྱེ་འགྱུར་བ། ད་ང་ཚོ་འཇིག་རྟེན་གྱི་མི་ཆེན་པོ་ཡིན་ན་ཆུང་ཆུང་ཡིན་ན་སུ་ཡིན་ན་ཞེད་སྣང་ཆེ་ཤོས་དེ་ག་རེད། ཞེད་སྣང་ཆེ་ཤོས་དེ་ཤི་ཡ་དེ་རེད་པ། ཤི་ཡ་དེ་མི་སྐྲག་གི་སུ་བྱེད་མ། རང་གི་ཤི་དགོས་ན་ན་རྒྱུ་ལ་དེ་ཙམ་སྐྲག་མ་རེད། ཡ་སྐྲག་ཡ། ད་ཤི་དགོས་རེད་ཟེར་ན། དེ་རིང་བསད་གི་རེད་ཟེར་ན། ད་དེ་མི་དེ་མི་སྐྲག་གི་ཧ་ལམ་ཡོང་གི་མ་རེད། སྐྲག་ཆེ་ཤོས་དེ་དེ་རེད་བ། དེ་ཡིན་དུས་འཇིག་རྟེན་ཀུན་ན་འཆི་བདག་གི་དགྲ། ཇི་ལྟར་འཇིགས་པ་སྐྱེ་འགྱུར་བ་ཟེར། འཆི་བདག་གི་དགྲ་ཟེར་ན་དེ་རིང་ཁྱོད་རང་བསད་གི་རེད་ཟེར་ནས་དགྲ་ཅིག་གོ་སོང་ན། ཨ་ནི་ཁོ་དཔེ་དེ་ད་སྐྲག་ཆེ་ཤོས་དེ་རེད། སྐྲག་གི་རེད། རེད་བ། ཇི་ལྟར་འཇིགས་པ་སྐྱེ་འགྱུར་བ། དེ་བཞིན་ཀུན་བྱེད་དགྲ་འདི་ནི། འཇིག་རྟེན་འཆི་བདག་ལ་ཡང་འཇིགས་པ་སྐྱེ། དེ་བཞིན་དུ་ཀུན་མཁྱེན་ཟེར་སངས་རྒྱས་ཀྱི་མིང་ཙམ་ཐོས་པ་ཡིན་ན། སངས་རྒྱས་ཀྱི་མཚན་ཙམ་ཐོས་པ་ཡིན་ན་འཆི་བདག་གཤིན་རྗེ་དེ་ཡང་སྐྲག་འགྲོ་གི་རེད། ང་ཚོས་འཆི་བདག་གཤིན་རྗེ་ལ་སྐྲག་པ་ནང་བཞིན་གྱི་འཆི་བདག་གཤིན་རྗེ་གིས་སངས་རྒྱས་ལ་སྐྲག་གི་ཡོད་རེད། འཆི་བདག་གཤིན་རྗེ་གིས། ང་ཚོས་ཀྱི་འཆི་བདག་གཤིན་རྗེ་གི་མིང་ཙམ་ཐོས་ན་སྐྲག་གི་ཡོད་རེད། འཆི་བདག་གཤིན་རྗེ་གིས་སངས་རྒྱས་ཀྱི་མཚན་ཙམ་ཐོས་ན་སྐྲག་འགྲོ་གི་ཡོད་རེད། འོ་དེ་འདྲའི་ཕན་ཡོན་ཡོད་ལ། དེ་འདྲའི་གི་ད་ཕན་ཡོན་དུ་སངས་རྒྱས་ལ་བསྟེན་པ་ཡིན་ན་ག་རེ་རེད་ཟེར་ན། སངས་རྒྱས་ཀྱིས་སྐྱེ་རྒ་ན་འཆི་གི་སྡུག་བསྔལ་སྤངས་ཚར་བ། ཤི་བའི་སྡུག་བསྔལ་ཡོད་མ་རེད། ན་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། སྐྱེ་རྒ་ན་འཆི་གི་སྡུག་བསྔལ་བདུད་བཞི་ཟེར་གྱི་དེ་སྤངས་ཚར་བ་རེད། འཆི་བདག་གི་བདུད། ཉོན་མོངས་པའི་གི་བདུད། ཕུང་པོ་གི་བདུད། ལྷ་ཡི་བུ་བདུད་ཟེར། བདུད་བཞི་ཚང་མ་སྤངས་ཚར་བ་ཡིན་དུས་བདུད་བཞི་ལས་རྣམ་པར་རྒྱལ་ཚར་བ་རེད། བདུད་བཞི་ལས་རྣམ་པར་རྒྱལ་ཚར་བ་ཡིན་དུས་བདུད་བཞི་དེ་གས་ད་སངས་རྒྱས་ལ་སྐྲག་གི་ཡོད་རེད། ད་འདི་སྐྲག་སྟངས་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱིས་གསུངས་པའི་ཆོས་ཉམས་ལེན་བྱེད་རོགས། ཚུལ་བཞིན་དུ་ལག་ལེན་བསྟར་བ་ཡིན་ན་ང་རང་ཡང་འཆི་བདག་འདི་ཤི་མ་དགོས་པ། རང་དབང་མེད་པར་ཤི་མ་དགོས་པ་ཆགས་ཀྱི་ཡོད་རེད། འཕགས་པས་ན་དང་ཤི་བ་དང་། རྒ་བའི་སྡུག་བསྔལ་རྩད་ནས་སྤངས་ཟེར། འཕགས་པའི་གང་ཟག་ཡིན་ན། ཨ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་གྲོལ་ཟིན་པ་རེད། དེ་ཡིན་དུས་ད་དེ་ག་རེ་བྱས་ནས་གྲོལ་བ་རེད་ཟེར་ན། སངས་རྒྱས་ལ་བརྟེན་ནས། སངས་རྒྱས་ལ་བརྟེན་ནས་ཆོས་ཞུ། ཆོས་ཞུ་ཉམས་ལེན་བྱས། དེ་འདྲ་ལ་བརྟེན་ནས་ང་རང་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་གྲོལ་འགྲོ་གི། འོ་ད་ཕན་ཡོན་འདི་འདྲ་ཡོད་རེད། སངས་རྒྱས་ལ་བརྟེན་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་གྲོལ་ཐུབ་པའི་གི་ཕན་ཡོན་ཡོད་ཞེས་བྱ་བ། ཚེ་འདི་གི་ད་ཅིག་ཁེ་བཟང་ཟེར་གྱི་འདྲ་བོ། འོ་དེ་འདྲའི་མ་ཡིན་པ། དེ་ནས་ཁམས་གསུམ་འཁོར་བའི་གི་ཁེ་བཟང་དེ་འདྲའི་མ་ཡིན་པ། ད་ཁམས་གསུམ་འཁོར་བའི་གི་སྡུག་བསྔལ་ཐམས་ཅད་སྤངས་ནས་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་གྲོལ་ཐུབ་པའི་གི་ཕན་ཡོན་དེ་འདྲ་ཡོད། འོ་དེ་ཤེས་གི། འཆི་བདག་ལ་ཡང་འཇིགས་པ་སྐྱེ་ཞེས། ད་འདི་ག་རེ་འདུག་ཟེར་ན། རྒྱལ་པོ་ཁ་ཤས་ཀྱིས་སོ་སོ་བུ་སྐྱེས་དུས། བུ་སྤུ་གུ་ཆུང་ཆུང་དེ་འདྲ་བུ་སྐྱེས་པ་ཡིན་ན་དེ་ནི་དགའ་སྟོན་བྱས་ནས། དེ་ནི་ཁོང་གི་རྒྱལ་པོ་དེ་གི་བཙོན་པ་ཡོངས་སུ་རྫོགས་པ་གློད་ཀྱི་ཡོད་རེད། ད་ལུང་པ་ཁ་ཤས་དེང་སང་ཡིན་ན་དེར་བྱེད་ཀྱི་འདུག་བཙོན་པ་གློད་ཀྱི་འདུག་བཙོན་པ་ཚང་མ་དེ་ད་ཁོ་ཚོ་བཙོན་པ་མྱང་མི་དགོས་པ་བྱས་ནས་ཚང་མ་ཕར་བཙོན་ཁང་ནང་བཏོན་གྱི་ཡོད་རེད། དེ་འདྲའི་བཏོན་རུང་ག་རེ་བྱེད་ཀྱི་ཡོད་རེད། ད་བཙོན་པ་དེ་ཚོ་དཔེ་དགའ་གི་ཡོད་རེད། བཙོན་པ་གི་ནང་མི་ཚང་མ་དཔེ་དགའ་གི་ཡོད་རེད། ད་བཙོན་པ་ཁོ་བཙོན་ཁང་ནང་བསྡད་མ་དགོས་ལྷོད་ཀྱི་ཡོད་རེད་བ། ཡིན་ན་ཡང་ཁ་ཤས་སྐྲག་གི་ཡོད་རེད། ག་སྐྲག་གི་རེད་ཟེར་ན་བཙོན་པ་ལ་སྡུག་པོ་བཏང་མཁན། རྩུབ་པོ་བཙོན་པ་ལ་སྡུག་པོ་བཏང་ནས་ཅིག་ཁོ་ལས་ཀ་བྱེད་མཁན་ཡོད་རེད་བ། ད་ཁོ་ཚོ་གི་ད་བཙོན་པ་དེ་ཚོ་ཡང་མི་ཡ་མེད་དེ་འདྲ་ཡོད་རེད་བ། ཁོ་ཚོ་གི་ཚུར་གནོད་པ་བྱེད་ཡོང་བསད་ཡོང་བསམ་ནས་ཁོ་ཚོ་དཔེ་སྐྲག་འགྲོ་གི་རེད་ཟེར། སྐྲག་འགྲོ་གི་རེད་ཟེར། འོ་དེ་ནང་བཞིན་རེད་ཟེར། ད་དེ་ནང་བཞིན་ག་འདྲ་རེད་ཟེར་ན། དེ་སངས་རྒྱས་ལ་བརྟེན་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་བསྟན་ཚུལ་བཞིན་དུ་ཉམས་ལེན་བྱེད་མཁན་དེ་ཚོ་དགའ་བ་བྱས་ནས་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་གྲོལ་འགྲོ་གི་རེད་བ། ཤི་མ་དགོས་པའི་ཤི་བའི་སྡུག་བསྔལ་ལས་གྲོལ་ཐུབ་ཀྱི་རེད་བ། ཡིན་ན་ཡང་། དེ་ནས་འཆི་བདག་གི་དེ་ཚོ། འཆི་བདག་གཤིན་རྗེ་ཟེར་འདྲ་བོ། འོ་བདུད། སྲིན་པོ་ཟེར་འདྲ་བོ་དེ་ཚོ་སྐྲག་འགྲོ་གི་རེད། ག་རེ་ཟེར་ན་ད་སངས་རྒྱས་ཐོབ་སོང་ན་ཁོ་ཚོ་གནོད་པ་བྱེད་ཐུབ་ཀྱི་མ་རེད་བ། ང་རང་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་འགྲོ་སོང་ན་ཁོ་ཚོ་གནོད་པ་བྱེད་ཐུབ་ཀྱི་མ་རེད། ཕར་གནོད་པ་བྱེད་ཀྱི་རེད་བསམ་སྐྲག་འགྲོ་གི་རེད་ཟེར། འོ་དེ་བཤད་གི་རེད། ད་འདི་དེ་རེད། ད་གསུམ་པ་དེ་ལ་རྩོད་པ་སྤོང་བ་རེད། རྩོད་པ་ཡོང་གི་ཡོད་རེད་ད། འདི་ལ། ད་འདི་ལ་ག་རེ་ཟེར་གི་ཡོད་ཟེར་ན། འོ་ན་སངས་རྒྱས་དེ་འདྲས་ཀྱི་ད་རྩ་ཆེན་པོ་སེམས་ཅན་གྱི་དོན་མཛད་ཐུབ་མཁན་ཐམས་ཅད་མཁྱེན་པ་ཡིན་ན། འདི་མུ་སྟེགས་པའི་གི་དེ་ནས་ཡང་དྲི་བ་ཅིག་རེད། མུ་སྟེགས་པའི་གི་མུ་སྟེགས་པ་གི་ད་དེ་དུས་མང་པོ་ཡོད་ར། ད་མུ་སྟེགས་པ་ཟེར་ན་དེང་སང་གི་ཧིན་དི་གི་ཆོས་ལུགས་དེ་འདྲས་མང་པོ། ཁོ་ཚོ་ཚང་མ་ཚོ་རུག་རུག་བྱས་ནས་ད་སངས་རྒྱས་ལ་དྲི་བ་ག་རེ་བཀོད་ན་ལན་རྒྱག་གི་ཡོད་ཟེར་བ། དྲི་བ་ག་རེ་བཀོད་ན་དྲི་བ་དེ་གི་ལ་ལན་གནང་ཐུབ་ཀྱི་ཡོད་ཟེར་བ། ད་ཁོ་ཚོ་སངས་རྒྱས་ལ་དྲི་བ་ཅིག་བཟོ་དགོས་ཀྱི་འདུག་ཟེར། དྲི་བ་མང་པོ་ཅིག་བཟོ་ནས་དེའི་ནང་ནས་དྲི་བ་14ཐམ་པ། 14ཐམ་པ་རེད། དྲི་བ་14ག་རེ་རེད་ཟེར་ན། འཇིག་རྟེན་དེ་རྟག་པ་རེད། མི་རྟག་པ་རེད། གཉིས་ཀ་རེད། གཉིས་མེད་རེད་ཟེར་གྱི། མ་འོངས་པ་འཇིག་རྟེན་དེ་མཐའ་ཡོད་རེད། མཐའ་ཡོད་མ་རེད། ཡང་ན་མཐའ་ཡོད་མེད་གཉིས་ཀ་རེད། གཉིས་ཀ་མ་ཡིན་པ་རེད་ཟེར་གྱི། ད་དེ་ཞེས་པ་སངས་རྒྱས་འདས་ཚར་བའི་ཕན་ཆད་ལ་སངས་རྒྱས་ཡོད་རེད་ཡོད་མ་རེད། གཉིས་ཀ་རེད། གཉིས་མེད་རེད། བཞི། དེ་ནས་ལུས་དང་སེམས་གཉིས་དེ་གཅིག་རེད་ཐ་དད་རེད། ལུས་སེམས་གཉིས་གཅིག་རེད་ཐ་དད་རེད། ཨོ་ད་དེ་དྲི་བ་14བཀོད་རེད་སངས་རྒྱས། སངས་རྒྱས་ལ་དྲི་བ་14བཀོད་དེ་སངས་རྒྱས་གང་ཡང་མ་གསུངས་བཞུགས་བཞག་པ་རེད། ད་དྲི་བ་ལན་རྒྱབ་ཐུབ་མ་སོང་ཟེར། སངས་རྒྱས་ཀྱིས་དྲི་བ་བཞི་དྲི་བ་14ཐམ་པ་ཁག་པོ་14བཀོད་དེ་སངས་རྒྱས་ཀྱིས་དེ་ནས་དེ་ལན་རྒྱག་རྒྱུ་མི་འདུག་ཟེར། ལན་ཕོག་མ་སོང་ཟེར། མུ་སྟེགས་པ་ད་དེ་བཤད་གི་རེད་ད་མང་པོ་ཞིག་ཨོ། དེ་ཟེར་དུས་ད་འདི་ལས་གསུང་གི་རེད་ད། དེ་རྩོད་པ་དེ་འདྲས་ཀྱི་ལན་རྒྱག་ཐུབ་མ་སོང་ཟེར་ན། ཐུབ་པ་མཛད་དང་མཛད་མིན་དང་། བསྲུང་བྱ་བསྲུང་བྱེད་མི་མངའ་བ། དེས་ན་ཀུན་མཁྱེན་ཀུན་མཁྱེན་ནི། མིན་ཞེས་བྱ་བ་རྒྱུ་ཅི་ཡོད་ཟེར་ཡོད་རེད། ད་སངས་རྒྱས་ཀྱིས་མཛད་དང་མཛད་མིན་དང་ཟེར་དུས་སངས་རྒྱས་ཀྱིས་ཐུབ་པའི་སངས་རྒྱས་ཀྱིས་མཛད་པ་བསྟན་དགོས་ཡ་དེ་ལ་བསྟན་གྱི་རེད། མཛད་པ་བསྟན་མ་དགོས་པ་དེ་ལ་མ་བསྟན་ནས་བཞག་བཞག་གི་ཡོད་རེད། འགྲོ་བ་སེམས་ཅན་གྱི་དོན་དག་སངས་རྒྱས་ཀྱིས་ཆོས་བཤད་ནས་ཁོ་ལ་ཕན་ཐོགས་ས་རེད་ན་ཆོས་བཤད་ཀྱི་རེད། ཕན་ཐོགས་ས་མ་རེད་ན་བཞག་བཞག་གི་རེད། གང་ཡང་གསུང་གི་མ་རེད། ཨོ། མཛད་པ་བསྟན་གྱི་མ་རེད། དེ་ག་ནང་བཞིན་བསྲུང་བྱ་བསྲུང་བྱེད་མི་ཡོད། གསུང་ནས་གསུང་དགོས་པ་དེ་ལན་རྒྱབ་ནས་གསུང་དགོས་རེད། གསུང་མ་དགོས་པ་དེ་ལན་རྒྱག་གི་མ་རེད། བསྲུང་བྱ་བསྲུང་བྱེད་མ་ཡིན་པ་མི་མངའ་བ་རེད་བ། དེས་ན་ཀུན་མཁྱེན་ཀུན་མཁྱེན་ནི། མིན་ཞེས་བྱ་བ་རྒྱུ་ཅི་ཡོད། རྒྱུ་མཚན་དེས་ན། སངས་རྒྱས་ཀུན་མཁྱེན་ཡིན་པའི་སྒྲུབ་བྱེད་རེད། ལུང་མ་བསྟན་གྱི་ལྟ་བ་གཅོད་ཀྱི་ལན་མི་རྒྱག་པ་དེ་ཀུན་མཁྱེན་ཡིན་པའི་སྒྲུབ་བྱེད་འགྲོ་གི་རེད། ག་རེ་ཟེར་ན་དེ་ལན་རྒྱག་རྒྱུ་ལན་རྒྱག་ཡ་མེད་པ་ཅིག་ལན་མ་རྒྱག་ན་ཡག་པ་ཡིན་པ་ཅིག་ལན་རྒྱག་ན་དེ་ཕན་ཐོགས་མེད་པ་ཅིག་ལན་རྒྱག་ན་ཕན་མ་ཐོགས་པ་ཅིག་ལན་མ་རྒྱག་ན་ཕན་ཐོགས་ཡོད་པ་ཅིག་དགོངས་ནས་ལན་མ་རྒྱག་པ་རེད། མཁྱེན་ནས་རེད་བ། དེ་ལན་རྒྱག་ན་མི་མཁྱེན་པ་མ་རེད་དེ། དེ་ལན་རྒྱག་པ་ཡིན་ན་ད་ཁོ་ཚོ་ལ་དོན་མ་ཡིན་པར་འགྱུར་བ་ཕན་མ་ཐོགས་པ་དེ་འདྲ་ཅིག་ལ་དགོངས་ནས་དེ་ནས་ལན་མ་རྒྱག་པ་རེད་བ། དེ་མཁྱེན་ནས་དེ་ཡིན་དུས་དེ་ནས་དེས་ན་ཀུན་མཁྱེན་ཀུན་མཁྱེན་ནི། མིན་ཞེས་བྱ་བ་རྒྱུ་ཅི་ཡོད་དེ། ཀུན་མཁྱེན་གྱི་མ་ཡིན་པའི་གི་རྒྱུ་ཡོད་མ་རེད་གསུངས་རེད། ད་འདི་ལ་སྤྱིར་བཏང་སངས་རྒྱས་ཀྱི་ལུང་དེ་ལན་རྒྱག་ཡ་ཅིག་རེད་བ། དྲི་བ་བཀོད་རེད་བ། དྲི་བ་བཀོད་དུས་ལན་རྒྱག་སྟངས་བཞི་རྒྱག་གི་རེད། ལན་རྒྱག་སྟངས་བཞི་རེད་ད། དཔེར་ན་མཐའ་གཅིག་ཏུ་དེ་རེད་ཟེར་ལན་རྒྱག་ཡ་ཅིག་རེད་བ། སེམས་ཅན་འདི་སྐྱེས་ནས་ཤི་གི་རེད་པས་ཟེར་ན་ཤི་གི་རེད། མཐའ་གཅིག་ཏུ་ལན་རྒྱག་གི་རེད། མ་ཤི་བ་ཅིག་བསྡད་ཀྱི་མ་རེད། ཁོ་ག་དུས་ཡིན་ཁོ་ཅིག་ཤི་གི་རེད། ད་དེ་མཐའ་གཅིག་ཏུ་མགོ་གཅིག་ཏུ་ལན་རྒྱག་ཟེར་གྱི་རེད། མགོ་གཅིག་ཏུ་ལན་རྒྱག་ཟེར་གྱི་རེད་བ། ད་ཡང་ཤི་ནས་ལན་རྒྱབ་དགོས་ཞུ་བྱུང་རེད། ད་འོ་ན་སེམས་ཅན་འདི་ཤི་ནས་མི་སྐྱེ་གི་རེད་པས་ཟེར། མི་སྐྱེ་གི་རེད་པས་ཟེར་ན་ད་འདིར་ཡང་མཐའ་གཅིག་ཏུ་རྒྱག་ཐུབ་ཀྱི་མ་རེད། མི་སྐྱེ་གི་རེད་མ་རེད་ཟེར། ཁོ་རང་ལ་རག་ལས་རེད། མི་སྐྱེ་ཡག་གི་ཁོ་ལས་བསགས་ན་ཁོ་རང་མི་སྐྱེ་གི་རེད། མི་སྐྱེ་ཡག་གི་ལས་མ་བསགས་ན་ཁོ་མི་སྐྱེ་གི་མ་རེད། དེ་ལན་རྒྱག་དགོས། ལན་གཉིས་དེ་ཁོ་ལན་མཐའ་གཅིག་ཏུ་ལན་རྒྱག་ཐུབ་ཀྱི་མི་འདུག་བ། ཁོ་གི་ཁོ་མི་སྐྱེ་ཡག་གི་འོང་པ་ལས་བསགས་གི་ཡིན། ལས་བསགས་གི་མིན་གང་ཤེས། ལས་བསགས་ན་ཁོ་རང་མི་སྐྱེ་གི་རེད། ལས་མ་བསགས་ན་ལས་མི་སྐྱེ་གི་མ་རེད་ཟེར་རེད། དེ་ག་ཟེར་གི་རེད། ཤི་ནས་ལན་རྒྱག་པ་རེད། ད་ཡང་སེམས་ཅན་ཁ་ཤས་ཀྱིས་ཁོ་མི་དེ་ཁྱད་པར་དུ་འཕགས་པ་རེད་པས་ཟེར་ན། རེད་བ། མི་དེ་ཁྱད་པར་དུ་འཕགས་པ་རེད་པས་ཟེར་ན། ད་ཡང་ལན་གཞན་པ་ཅིག་རྒྱག་གི་རེད་ད། ཁོ་ཁྱད་པར་འཕགས་པ་རེད་པས་ཟེར་ན་སུ་ལ་ལྟོས་ནས་ཟེར་ཕར་དྲི་དགོས་ཀྱི་རེད་ཟེར། དྲི་ནས་ལན་རྒྱག་པ་ཟེར། ཁོ་རང་ལས་ཁྱད་པར་དུ་འཕགས་པ་ལྟོས་ན་ནི་ཁོ་ཁྱད་པར་དུ་འཕགས་པ་མ་རེད། དཔེར་ན་མི་འདྲ་བ་ཞིག་ན་མི་ཟེར་གྱི་དེ་ཁྱད་པར་དུ་འཕགས་པ་རེད་པས་ཟེར་ལན་དྲི་བ་བཀོད་སོང་ན། སུ་ལ་ལྟོས་ནས་ཟེར་གི། ཕར་མཐའ་གཅིག་ཏུ་ལྷ་ ལྷ་ལ་ལྟོས་པ་ཡིན་ན་ཁོ་ཁྱད་པར་དུ་འཕགས་པ་མ་རེད། ད་དམྱལ་བ་ལ་ལྟོས་ན་ནི་ཁོ་ཁྱད་པར་དུ་འཕགས་པ་རེད་མི་ཟེར་གྱི་རེད་བ། ཁྱད་པར་དུ་འཕགས་པ། འོ་ད་དྲིས་ནས་ལན་རྒྱག་དགོས་པས། དེ་དྲིས་ནས་ཁོ་ཁྱད་པར་དུ་འཕགས་པ་རེད་པས་ཟེར་གྱི་ན། ཁོ་ཁྱད་པར་དུ་འཕགས་པ་ཡང་ན་རེད་ཡང་ན་མ་རེད་ཟེར་ཁ་ཐུག་ལན་རྒྱག་ཐུབ་ཀྱི་ཡོད་མ་རེད། ཁོ་ལ་ལྟོས་ས་ཅིག་ལྟོས་དགོས་ཀྱི་ཡོད་རེད་བ། ཁྱད་པར་དུ་འཕགས་མ་འཕགས་ཟེར་གྱི་དུས་ང་རང་ལ་ལྟོས་ནས་ང་རང་ལས་གོང་དུ་ཡོད་མི་ཡོད། ང་རང་ལས་དམན་པ་ཡོད་མི་ཡོད་ཅེས་ལ་སྐད་ཆ་བཤད་དགོས་ཀྱི་ཡོད་རེད་བ། འོ་དེ་བྱེད་དུས་ལྟོས་ས་ཐ་དད་ལ་ལྟོས་ནས་ཁོ་ལ་ཕར་ཅིག་དྲིས་ནས་ལན་སྟེར་དགོས་པ་གཅིག་དེ་གསུམ་རེད་གསུམ་རེད་སོང་ཨ། འོ་མགོ་གཅིག་ཏུ་ལན་བཏབ་པ། ཨ་ནི་ཕྱེ་ནས་ལན་བཏབ་པ། དྲིས་ནས་ལན་བཏབ་པ། དེ་ནས་བཞག་ནས་ལན་བཏབ་དགོས་པ་ཅིག་ཡོད་རེད། བཞག་ནས་ལན་བཏབ་ཟེར་གྱི་ཡོད་རེད། དེ་ད་ལྟ་ནང་བཞིན་གྱི་འཇིག་རྟེན་མཐའ་ལྡན་མི་ལྡན་རེད་པས་ཟེར་ནས་དྲིས་ཡོང་ན་ད་དེ་ལན་བཏབ་ཀྱི་མེད་རེད། བཞག་པར། རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་འཇིག་རྟེན་ཟེར་གྱི་འདི་ཚོ་མུ་སྟེགས་པ་གི་བདག་ཟེར་གྱི་འདུག་བཤད་ཀྱི་འདུག་བདག་ཤེས་རིག་སྐྱེས་བུ་ཟེར་གྱི་ཡོད་པ་དེ་ཚོ། དེ་ཚོ་དེ་རྟག་པ་རེད་མི་རྟག་པ་རེད་གཉིས་ཀ་རེད་གཉིས་མེད་རེད་ཟེར་དྲི་བ་བཀོད་ཀྱི་འདུག་བདག་ཤེས་རིག་སྐྱེས་བུ་ཁོ་རང་གཞི་གྲུབ་ཀྱི་མ་རེད་བ། རི་བོང་རྭ་ནང་གི་རེད། རི་བོང་རྭ་རྟག་པ་རེད་མི་རྟག་པ་རེད་གཉིས་ཀ་རེད་གཉིས་མེད་རེད་ཟེར་ན་བཤད་ཐུབ་ཀྱི་ཡོད་མ་རེད། བཤད་ཡ་ཡོད་མ་རེད། གཞི་མ་གྲུབ་པ་ལ་ཁྱད་གཞི་གཞི་མ་གྲུབ་པ་ལ་ཁྱད་ཆོས་འདི་འདྲ་ཅིག་ཡོད་རེད་ཟེར་ནས་བཤད་ཡ་ཡོད་མ་རེད། དེ་ཁོ་བཞག་བཞག་རེད། དེ་གཅིག་རེད་ཟེར་ལབ་པ་ཡིན་ན་ཁོ་ཚོ་ལ་དཔེ་འཇིགས་པ་བཤད་ནས་ཕན་ཐོགས་ཀྱི་ཡོད་མ་རེད། ཕ་ཁ་དེར་བདག་ཟེར་གྱི་དེ་གཞི་གྲུབ་མ་རེད་ཅི་རེད་རེད་ཟེར་ནས་དེ་ཁོ་ཚོ་དཔེ་ཁྲོ་ལངས་ནས་དེ་ཕན་མ་ཐོགས་པ་ཡོང་གི་ཡོད་ས་རེད། འོ་ད་དེ་རེད། ད་བཞག་ནས་ལན་བཏབ་པ་ཟེར། ད་འདི་དེ་སང་ཉིན་ང་ཚོ་དེ་རྒྱུགས་སྤྲད་ཀྱི་ལུང་མ་བསྟན་ལྟ་བ་14་ག་རེ་རེད། ལུང་མ་བསྟན་གྱི་ལྟ་བ་14་བཤད་ཡིན་པ། འཇིག་རྟེན་མཐའ་དང་ལྡན་ནི་དེ་འདི་ད་ལྟ་འདི་ན་ཡོད་རེད། དབུ་མ་ད་ལྟ་འགྲེལ་པ་ནང་འདུག་ཨ། དབུ་མ་རིན་ཆེན་ཕྲེང་བ་གི་ལུང་དྲངས། འཇིག་རྟེན་མཐའ་དང་ལྡན་རྣམས་ཞེས། ཞུས་ནས་རྒྱལ་བས་མི་གསུང་ཞིང་། གང་ཕྱིར་དེ་དག་ཟབ་མོའི་ཆོས། སྣོད་མིན་འགྲོ་ལ་མི་གསུང་པ། དེ་ཉིད་ཕྱིར་ན་ཀུན་མཁྱེན་ཀུན་མཁྱེན་ཐམས་ཅད་མཁྱེན་པ་ཡིས་ཤེས་ཟེར་གྱི་ཡོད་རེད། རེད་བ། འཇིག་རྟེན་མཐའ་དང་ལྡན་རྣམས་ཞེས། ཞུས་ནས་རྒྱལ་བས་མི་གསུང་ཞིང་། འཇིག་རྟེན་མཐའ་ལྡན་མི་ལྡན་རེད་ཟེར་ནས་མུ་སྟེགས་པ་གིས་དྲི་བ་བཀོད་དུས་སངས་རྒྱས་གང་ཡང་མ་གསུངས་པར་བཞུགས་བཞག་པ་རེད། འོ། དེའི་ཕྱིར་ན་ད། འོ་དེ་བྱས་ཏེ་དེ་གང་ལྟར་བཞག་ནས་ལུང་བསྟན་པ་ཟེར་གྱི་དེ་རེད་ཟེར། འོ་བཞག་ནས་ལུང་བསྟན་པ་དེ་རེད་ད། ཐུབ་པ་མཛད་དང་མཛད་མིན་དང་། གསུང་བྱ་གསུང་བྱེད་མིན་ནོ། དེས་ན་ཀུན་མཁྱེན་ཀུན་མཁྱེན་ནི། མི་ཤེས་བྱ་བ་རྒྱུ་ཅི་ཡོད་ཟེར། ད་འདི་དེ་རེད། མ་སྐྱེས་དགྲ་གི་བུ་ཅིག་ཡོད་ཟེར། བུ་གཞོན་ནུ་སྙིང་འདྲ་ཡིན་ན་ཅིག་ད་བུ་གཞོན་ནུ་སྙིང་འདྲ་གིས་ཁོ་གཅེར་བུ་པ་ལ་ཏོག་ཙམ་དགའ་གི་ཡོད་ས་རེད། དེ་བྱེད་དུས་སྟོན་པ་ལ་དྲི་བ་བཀོད་ནས་དེ་ཟེར་བ་རེད། དྲི་བ་བཀོད་ནས་ག་རེ་དྲི་བ་བཀོད་རེད་ཟེར་ན། ཁ་ཤས་ཀྱིས་དེ་ནས་དཔེར་ན་ཁོང་ཁྲོ་ང་རྒྱལ་དོན་དག་རྡོག་རྡོག་བྱས་ན་དཔེ་སྡུག་ཅག་བྱེད་ཀྱི་འདུག་ཟེར། མི་ལ་རེད་བ། མི་ལ་སྡུག་ཅག་ཞེ་པོ་བྱེད་མཁན་དེ་ལ་ཕར་ལན་དེ་འདྲ་རྒྱག་དགོས་ཀྱི་རེད་པས། ཁོ་མཐའ་གཅིག་ཏུ་ཁོ་ཚུར་ངན་པ་བྱེད་མཁན་དེ་ཕར་ངན་པ་བྱེད་དགོས་ཀྱི་རེད་པས། ཡང་ན་གང་ཡང་མ་བྱེད་ཚུར་ག་རེ་བྱས་ན་དེ་ག་རང་བཞག་དགོས་ཀྱི་རེད། ཁོས་དྲི་བ་བཀོད་རེད། སྟོན་པ་ལ། ཁོ་ག་རེ་མི་སྡུག་པོ་སྡུག་པོ་ག་འདྲ་ཞིག་ཡོད་ན་ཁོ་ག་རེ་བྱས་ན་བྱེད་བཅུག་ན་ང་རང་གིས་ཅི་ཡང་མི་བྱེད་བསྡད་དགོས་ཀྱི་རེད། ཡང་ན་ཁོ་ལ་ཕར་ལན་ཅིག་རྒྱག་དགོས་ཀྱི་རེད་ཟེར། ལན་རྒྱག་དགོས་ཀྱི་རེད་ཟེར། དེ་ཟེར་རེད། སྟོན་པ་གིས་དེ་ལ་ལན་གཉིས་རྒྱག་རེད། དེ་ག་རེ་བྱ་བ་རེད་ཟེར་ན། ཁོ་ལ་སྡུག་ཅག་ལབ་ན་ཕན་ཐོགས་ཀྱི་འདུག་ན་ལབ་ཟེར། ཁོ་ལ་སྡུག་ཅག་ལབ་ནས་ཁ་ཤས་ལ་ཡང་ཅིག་ཕར་ཡག་པོ་ག་ཚོད་བྱས་ན་རྩ་ནས་བརླག་མི་མཁན་ཁ་ཤས་ཡོད་ར། མི་ཁ་ཤས་བསྡད་ཡ་རྩ་ནས་མེད། ཕར་ཡག་པོ་བྱས་ན་ཁོ་རྩ་ནས་བརླག་མི། ཕར་དྲག་པོ་བྱས་ན་ཁོ་བསྡད་བསྡད་མཁན་ཞིག་ཡོད་ར། ཁོ་དྲག་པོ་བྱས་ན་ནི་ཁོ་བསྡད་བསྡད་མཁན་ཞིག་དྲག་པོ་མ་བྱས་ན་རྩ་ནས་བརླག་མི་མཁན་མི་ཞིག་དེ་འདྲ་ཡིན་ན་ཕར་དྲག་པོ་བྱེད་དགོས་ཀྱི་རེད། ཁོ་ལ་བསམ་པ་དེ་ཕན་སེམས་ཀྱི་སྒོ་ནས། འོ་ཁ་ཤས་ཡང་ཁོ་དྲག་པོ་བྱས་ན་འདུལ་ཐུབ་མཁན་མེད་མཁན། ཁོ་ལ་ཚུར་དྲག་པོ་བྱས་ན་ཕར་ཞི་བ་བསྟན་ན་ཁོ་འདུལ་ཐུབ་མཁན་རེད་འདུག་ན་ཕར་ངན་པ་མ་བྱེད། ཕར་ཞི་བ་བྱོས། འོ་ལུང་དུ་བསྟན་ལུང་བསྟན་དགོས། དཔེར་ན། དེ་ནང་བཞིན་རེད་ཟེར་ལ། ག་རེ་རེད་ཟེར་ན་ལུང་བསྟན་ཟེར་གྱི་དེ་མཐའ་གཅིག་ཏུ་འདི་རེད་ཟེར་ད་ལྟ་བཤད་ཡིན་པ། མཐའ་གཅིག་ཏུ་འདི་རེད་ཟེར་ནས་བཤད་ཐུབ་ཀྱི་མ་རེད་ཟེར། དེ་ཁོ་ལྟོས་ས་ཐ་དད། སྟོན་པའི་ལན་རྒྱག་དུས་མགོ་གཅིག་ཏུ་ལན་བཏབ་པ། ཕྱེ་ནས་ལན་བཏབ་པ། དྲིས་ནས་ལན་བཏབ་པ། བཞག་ནས་ལན་བཏབ་པ་ཟེར། འོ་དེ་ཚོ་རེད། ཡང་འདི་ལ་བྲམ་ཟེ་ཅིག་ཡོད་རེད། བྲམ་ཟེ་ཕྱུག་པོ་ཞིག་བྲམ་ཟེ་ཕྱུག་པོ་ཞིག་གི་ནང་ལ་ཁོ་ཚོ་ཁྲོན་པ་ཡག་པོ་ཡོད་ཟེར་ར། ཆུ་ཁྲོན་པ་ཞིག་དེ་རྒྱལ་པོ་ཧ་གོ་ཟེར་ར། རྒྱལ་པོ་གིས་ཁྲོན་པ་དེ་ཁོ་ཚོ་ལ་སྤྲད་ཟེར། ཁྲོན་པ་ཁོ་ཚོ་མ་སྤྲད་ན་ཁོ་ལ་མ་སྤྲད་ན་ཁོ་ཆད་པ་བཅད་ཀྱི་ཡིན་ཟེར་ཟེར་བ། དེ་ནས་བྲམ་ཟེ་དེ་གི་བུ་མོ་ཞིག་ཡོད་རེད་ཟེར། བུ་མོ་དེ་རིག་པ་སྤྱང་པོ་ཞིག་དེ་བུ་མོ་དེ་གིས་ལབ་པ་རེད། འགྲིག་རེད་ཟེར། དེ་ནས་རྒྱལ་པོ་ལ་ཞུས་ནས། གླང་པོ་ཆེ་རུ་ཚུར་འདུལ་དགོས་ཀྱི་ཡོད་ན་གླང་པོ་ཆེ་དགོས་ཀྱི་རེད། གླང་པོ་ཆེ་མ་ཡིན་པ་ལ་གླང་པོ་ཆེ་ཚུར་ཁྲིད་ཐུབ་ཀྱི་ཡོད་ས་མ་རེད་པ། དང་པོ་གླང་པོ་ཆེ་ཅིག་ཁྲིད། གླང་པོ་ཆེ་དེ་ལ་ཚུར་འཁོར་བཅུག་ང་ཚོ་མི་དང་འབྲེལ་བ་ཡོད་མཁན་གླང་པོ་ཆེ་ཅིག་ཁྲིད་འགྲོ། དེ་རི་དྭགས་གླང་པོ་ཆེ་ཚུར་འཁོར་བཅུག་དེ་ནི་ག་ལེར་ཟིན་དགོས་ཀྱི་ཡོད་ས་རེད་པ། འོ། གླང་པོ་ཆེ་ཚུར་ཟིན་དགོས་ཀྱི་འདུག་ན་རྒྱལ་པོ་དང་པོ་གླང་པོ་ཆེ་ཞིག་ཕར་བཏང་དགོས་ཀྱི་རེད། རེད་བ། འོ། རྒྱུ་ཚུར་ཐོབ་དགོས་ཀྱི་འདུག་ན་དང་པོ་རྒྱུ་ཞིག་ཕར་བཏང་དགོས་ཀྱི་ རེད། ཚོང་འདྲ་བོ་བརྒྱབ་ནས་ཁེ་བཟང་ཆེན་པོ་ཞིག་ཟ་བསམ་པ་ཡོད་ན་ཕར་རྩ་ནས་མ་བཏང་བ་ལ་ཚུར་ཁེ་བཟང་ཟ་ཡོད་པ་ཡོད་མ་རེད། ཕར་ཅིག་བཏང་དགོས་ཀྱི་རེད། དེ་ག་ནང་བཞིན་རྒྱལ་པོ་ཁྱེད་ཀྱིས་ཁྲོན་པ་དེ་དགོས་ཀྱི་འདུག་ནས་དང་པོ་རྒྱལ་པོ་ཁྱེད་རང་གི་ཁྲོན་པ་དེ་བཏང་། རྒྱལ་པོ་ཁྱེད་རང་ཁྲོན་པ་བཏང་དེ་ང་ཚོ་ཁྲོན་པ་ཁྲིད་ཡོང་ཟེར་གི། རྒྱལ་པོ་ཁྲོན་པ་དཔེ་ཡག་པོ་ཡོད་ར། དང་པོ་ཡོད་པ་ལ་གཞན་པ་དེ་ཁོ་ཧམ་པ་བྱས་ནས་ཁོ་རང་དེ་ལས་ཡག་ཁྲོན་པ་གཞན་པ་ཞིག་ཡོད་པ་དེ་ཁོ་གི་དགོས་ཟེར་གི་རེད། འོ་དེ་བྱས་ཏེ་དེ་རྒྱལ་པོ་གི་ལན་རྒྱག་མ་ཐུབ་པ་རེད། ཁོས་ཁྲོན་པ་བཏང་མ་རེད། ཁོས་ཁྲོན་པ་བཏང་སྙིང་བྲོ་གི་མ་ཤེས་མ། ཁོས་དང་པོ་རྒྱལ་པོ་ཁྱོད་རང་ཁྲོན་པ་དེ་བཏང་དུས་དེ་ང་ཚོ་ཁྲོན་པ་དེ་སྤྲད་ཡོང་ཟེར་ཟེར་རྒྱལ་པོ་གི་ལན་རྒྱག་མ་ཐུབ། འོ་དཔེ་དེ་ལ་དེ་ག་ནང་བཞིན་དེ་ཚོ་བཞག་དགོས་གི་རེད། ད་ལན་རྒྱག་ཐུབ་མ་རེད། དེ་ནས་ཁ་ཐུག་ལན་རྒྱག་ད་ཧམ་པ་འདྲ་ཅིག་རྒྱག་ནས་མ་གཏོགས་པའི་ཁ་ཐུག་བྱས་ནས་ལན་རྒྱག་ན་ལན་རྒྱག་ཐུབ་གི་མ་རེད། རྒྱལ་པོ་གཏོང་སྙིང་བྲོ་གི་མ་རེད། ཁྲོན་པ་ཕ་གིའི་ཁྲོན་པ་དེ་ང་རང་ཁྲོན་པ་དེ་ཕར་མ་གཏོང་བཞིན་དུ་ཕ་གིའི་ཁྲོན་པ་ཚུར་ལེན་སྙིང་བྲོ་གི་ཡོད་རེད་བ། འོ་དཔེར་ན་དེ་གི་དེ་ནང་བཞིན། ད་དེ་རེད། འོ་ན་ད་འདི་རེད། ད་ཡང་རྩོད་པ་བྱུང་གི་ཡོད་ད། འོ་ན་ད། སྟོན་པའི་གི་དེ་རེད་བ་ད། བསྲུང་བྱ་བསྲུང་བྱ་མིན་ལྟ་བ་བསྲུང་བྱ་ཡིན་པ་དེ་ད་ཡག་པོ་བསྲུང་། བསྲུང་བྱ་མ་ཡིན་པ་དེ་ད་ངན་པ་དེ་མི་བསྲུང་བ་དེ་འདྲ་ཡིན་ན། དེ་ནས་སྟོན་པའི་གི་ལྷས་བྱིན་ལ་ཚིག་ངན་པ་ཅིག་གསུངས་པ་རེད། ལྷས་བྱིན་ལ་ག་རེ་ལབ་པ་རེད་ཟེར་ན། གོས་དུམ་བུ་ཅན་ཁྱི་ཟན་ཁྱོད་རྒྱུགས་ཟེར་ནས་ཚིག་ངན་ལབ་པ་རེད། དེ་ནས་དེ་སྟོན་པའི་གི་ལྷས་བྱིན་ལ་ག་རེ་བྱས་ནས་ཚིག་ངན་པ་ལབ་པ་རེད། ཚིག་ངན་པ་དེ་སྟོན་པའི་གི་ལྷས་བྱིན་ལ་དེ་འདྲ་བྱས་ནས་ཚིག་ངན་པ་ག་ཅིག་ལབ་པ་རེད་ཟེར། འོ་དེ་ལབ་པ་ཡིན་ན་ཟེར་གི་རེད། སེམས་མ་གཏོགས་པར་འགྲོ་སོགས་ལ། གང་ཕྱིར་བསོད་ནམས་ལ་སོགས་པའི། མ་མཐོང་དོན་ཕྱིར་ལས་བཀོད་ལ། ཡིད་ནི་དོན་པོ་བསྒྲུབ་པར་བྱ། ད་འདི་ཟེར་གི་རེད། ད་སེམས་མ་གཏོགས་པའི་འགྲོ་སོགས་ལ་གང་ཕྱིར། སེམས་མ་གཏོགས་པའི་ད་འདི་ཟེར། སེམས་མ་གཏོགས་པ་ཟེར་ལས་དགེ་སྡིག་ཟེར་གྱི་དེ་གཙོ་བོ་སེམས་རེད་ཟེར། སེམས་རེད་བ། ལུས་ངག་དེ་རྣམ་འགྱུར་གྱི་རེད། ལུས་ངག་གི་ལས་ཟེར་གྱི་དེ་དགེ་མི་དགེ་ག་འདྲ་བལྟ་དགོས་ཀྱི་རེད་ཟེར་ན་སེམས་ལ་བལྟ་དགོས་ཀྱི་རེད། སེམས་བསམ་པ་བཟང་པོ་ཅིག་གི་སྒོ་ནས་ཕ་གི་ཕན་ཐོགས་པའི་ཆེད་དུ་ལུས་ངག་གི་རྣམ་འགྱུར་དེ་མི་དགེ་བ་འདྲ་བོ་ཅིག་དཔེར་ན་ཚིག་ངན་པ་ཅིག་ལབ་པ་ཡིན་ན་ཡང་དེ་དགེ་བ་རེད་དེ། ཁོ་བསམ་པ་བཟང་པོའི་སྒོ་ནས་ལབ་རེད་བ། དཔེར་ན་ཕ་མ་གིས་སྤུ་གུ་ལ་ཚིག་ངན་ལབ་པ། ཕ་མ་གིས་སྤུ་གུ་རྡུང་། ཚིག་ངན་པ་ལབ་པ་དེ། ཕ་མ་གིས་སྤུ་གུ་དེ་ལ་ཕན་ཐོགས་པའི་ཆེད་དུ་སྤུ་གུ་དེ་ཡག་པོ་ཡོང་བའི་ཆེད་དུ་ཁོ་རྡུང་གི་ཡོད་རེད་བ། དེ་ག་ནང་བཞིན་དགེ་རྒན་གྱིས་དགེ་ཕྲུག་གི་རྡུང་བ། བཀའ་བཀྱོན་གཏོང་བ་དེ་ཚོ། འོ་དེ་རེད། དེ་ཡིན་དུས་སེམས་མ་གཏོགས་པར་འགྲོ་སོགས་ལ། གང་ཕྱིར་བསོད་ནམས་ལ་སོགས་པའི། མ་མཐོང་ཟེར་འདུག་བ། ད་ལྟ་མངོན་པ་འདི་ཡོད་རེད་ད། ལས་ལས་འཇིག་རྟེན་སྣ་ཚོགས་སྐྱེ། ལས་ལས་འཇིག་རྟེན་སྣ་ཚོགས་སྐྱེ་གི་རེད་ཟེར། འཇིག་རྟེན་སྣ་ཚོགས་པ་དེ་ལས་ལས་སྐྱེ་གི་རེད། དེ་ནས་སེམས་པ་དང་དེ་སྐྱེ། སེམས་པ་ཡིད་ཀྱི་ལས་ཡིན་ཏེ་དེ་བཞིན་ལུས་དང་ངག་གི་ལས། ལས་ཟེར་གྱི་དེ། ག་རེ་བསགས་མཁན་ག་རེ་ལས་དགེ་མི་དགེ་ག་འདྲ་ཞིག་བཞག་དགོས་ཟེར་ན་བསམ་པ་དགེ་མི་དགེ་ལ་དཔྱད་པ་བཞག་དགོས། བསམ་པ་དགེ་བའི་བསམ་པ་བཟང་པོའི་གི་སྒོ་ནས་ལས་ལུས་ངག་གི་ལས་ག་རེ་བྱས་ན་དེ་དགེ་བ་རེད། བསམ་པ་ངན་པའི་སྒོ་ནས་ལུས་ངག་གི་ལས་ག་རེ་བྱས་ན་དེ་མི་དགེ་བ་རེད། བསམ་པ་ངན་པ་བྱས་ཨ་ནི་ཕྱག་འཚལ་གྱི་གཞན་ལ་གནོད་པ་བྱེད་པའི་ཡང་ན་རྐུ་མ་རྐུ་བའི་བསམ་པའི་ཆེད་དུ་ཕྱག་འདྲ་བོ་འཚལ་ན་དེ་ཕྱག་འཚལ་གི་ཡོད་རེད། དེ་ཁོ་མི་དགེ་བ་རེད། ལས་དེ་མི་དགེ་བ་རེད། བསམ་པ་བཟང་པོའི་སྒོ་ནས་གཞན་ལ་ཕན་བཏགས་པའི་ཆེད་དུ་གཞན་ལ་གཅིག་བརྡུངས་ན་ཡང་དེ་དགེ་བ་རེད། ཁོ་གཞན་ལ་ཕན་བཏགས་པའི་ཆེད་དུ་བརྡུང་གི་ཡོད་རེད་བ། དཔེར་ན་དེ་ཟེར་གི་ཡོད་རེད། སེམས་མ་གཏོགས་པའི་འགྲོ་སོགས་ལ། གང་ཕྱིར་བསོད་ནམས་ལ་སོགས་པའི། མ་མཐོང་ཟེར། སེམས་མ་གཏོགས་པའི་ཀུན་སློང་དགེ་མི་དགེ་ཟེར་གྱི་དེ་སེམས་ཀྱི་ཀུན་སློང་བཟང་ངན་སྒོ་ནས་བཞག་དགོས་ཀྱི་རེད། དེ་ཉིད་མ་མཐོང་། དེ་ཕྱིར་ལས་བཀོད་ལ། ཡིད་ནི་དོན་པོ་སྒྲུབ་པ། དེ་ཕྱིར་རྒྱུ་མཚན་དེའི་ཕྱིར་ནི་ལས་བཀོད་ལ། ལུས་ངག་གི་ལས་ཀུན་ལ་ཡིད་ནི་དོན་པོ་ཟེར་ན་གཙོ་བོ་ཟེར་གྱི་རེད། ད་དོན་པོར། དོན་པོར་ཟེར་ན། གཙོ་ཆེ་བ་སེམས་ཀྱི་ཀུན་སློང་ལ་རག་ལས་ཀྱི་རེད་ཞེས་པའི་དོན་དག་རེད། ཡིད་ནི་དོན་པོ་སྒྲུབ་པར་བྱ། དེ་རེད། ད་འདི་ག་རེ་ཟེར་གི་ཟེར་ན། གཅེར་བུ་པའི་གི་ལྷ་ཁང་ནང་སྐུ་གཟུགས་ལ་ཕྱག་འཚལ་བ་ནང་བཞིན་རེད་ཟེར་འདུག་གཅེར་བུ་པའི་ལྷ་ཁང་དུ་ག་རེ་ཡོད་ཟེར་ན་འདི་འདྲའི་གོ་རོ་ང་ཚོ་འདི་ཡང་འདི་འདྲའི་རེད་འདུག་གོ་རོ་རོ་པའི་ལྷ་འདུག་བ། འདི་འདྲའི་ལྷ་འདུག་བ། ད་མི་ནི་ཡང་ཕྱག་འཚལ་ནས་མི་དེ་ལྷ་དེ་རྒྱབ་བསྟན་འགྲོ་གི་འདུག་བ། འདི་ལ་ཕྱག་འཚལ་གི་ཡོད་དུས་མི་དེ་ལྷ་དེ་ལ་རྒྱབ་བསྟན་འགྲོ་གི་འདུག་དེ་ག་རེ་འཚལ་གི་རེད། ལྷ་གཅིག་ལ་རྒྱབ་བསྟན་གཅིག་ལ་ཕྱག་འཚལ་ན་དེ་ནས་དགེ་བ་བསགས་གི་རེད་བས། གཅིག་ལ་ཕྱག་འཚལ་གི་ཡོད་དུས་གཅིག་ལ་རྒྱབ་བསྟན་གི་ཡོད་རེད་བས། འོ་དེ་རེད། དེ་ཟེར་དུས་ད་འདི་ག་འདྲ་བཤད་དགོས་ཟེར་ན་ང་རང་བསམ་བློ་བཏང་སྟངས་ཁྱད་པར་བ། ལྷ་འདི་ལ་མ་གུས་ནས་རྒྱབ་བསྟན་གི་ཡོད་མ་རེད་བ། ང་རང་སྤྱིར་བཏང་ལྷ་གཅིག་ལ་ཡ་མཆོད་པ་གུས་པ་བྱས་ནས་ཕྱག་འཚལ་གི་ཡོད་རེད་བ། ལྷ་འདི་ལ་ཕྱག་འཚལ་གི་ཡོད་མ་རེད། འདི་ལ་རྒྱབ་བསྟན་སོང་ཙང་བསམ་བློ་ཡོད་མ་རེད་བ། མ་གིས་རྒྱབ་བསྟན་ནས་ལྷ་འདི་ལ་མ་གུས་པ་བྱེད་དགོས་བསམ་བློ་ཡོད་མ་རེད། དེ་བྱེད་དུས་དེ་དགེ་བ་རེད་དགེ་བ་རེད། འོ་དེ་དགེ་བ་རེད་དེ་རེད། འོ་དེ་བཤད་གི་ཡོད་ལ། ད་དེ་ཡང་དེ་ཟེར་གི་རེད། བྱང་ཆུབ་སེམས་དཔའི་གི་ཡོན་ཏན་དེ། བསམ་པ་བྱང་ཆུབ་སེམས་དཔའ་ལ། དགེ་བའང་སྟེ་མི་དགེ་རུང་། ཐམས་ཅད་དགེ་ལེགས་ཉིད་འགྱུར་ཏེ། གང་ཕྱིར་ཡིད་དེ་དབང་གྱུར་ཕྱིར་ཟེར། ད་འདི་འདྲ་ཡིན་དུས་གཙོ་བོ་སེམས་ལ་རག་ལས་པ་ཡིན་དུས། ལས་དགེ་སྡིག་ཟེར་གྱི་དེ་སེམས་ལ་རག་ལས་པ་ཡིན་དུས། བྱང་ཆུབ་སེམས་དཔའི་བསམ་པས་བྱང་ཆུབ་སེམས་དཔའ་ལ་རེད་བ། སེམས་དེ་ཀུན་སློང་དེ་བྱང་ཆུབ་ཀྱི་སེམས་དེ་གཞན་ལ་ཕན་པའི་གི་བསམ་བློ་ཡོད་པ་ཡིན་ན། ཨ་ནི་དགེ་བའམ་འོན་ཏེ་མི་དགེ་རུང་། ལུས་ངག་གི་རྣམ་འགྱུར་དེ་དགེ་བའི་གི་རྣམ་འགྱུར་འདྲ་བོ། མི་དགེ་བའི་གི་རྣམ་འགྱུར་འདྲ་བོ་གང་ཡིན་རུང་ཐམས་ཅད་དགེ་ལེགས་ཉིད་འགྱུར་ཏེ། ཐམས་ཅད་དགེ་བ་ཉིད་དུ་འགྱུར་རེད། ཐམས་ཅད་དགེ་ལེགས་ཉིད་འགྱུར་ཏེ། གང་ཕྱིར་ཡིད་དེར་དབང་གྱུར་ཕྱིར། རྒྱུ་མཚན་གང་གི་ཕྱིར་ཟེར་ན། ཡིད་དེར་དབང་དུ་གྱུར་པ་ཡིན་པའི་ཕྱིར་ཟེར་ན། སེམས་དེ་རང་དབང་དུ་གྱུར་པ་ཡིན་པའི་ཕྱིར། ད་འདི་གཙོ་བོ་སོ་སོ་སྐྱེ་བོ་ལ་བཞག་ན། གང་ཕྱིར་ཡིད་དེར་དབང་གྱུར་ཕྱིར་ཟེར་ན། ད་ལྟ་གོང་ལ་བཤད་པ་ནང་བཞིན་གཙོ་བོ་སེམས་ལ་རག་ལས་པ་ཡིན་པའི་ཕྱིར་ཟེར་གྱི་དེ་རེད། རེད་བ། བསམ་པ་དེ་བྱང་ཆུབ་ཀྱི་སེམས་ཡོད་ན། ལུས་ངག་གི་དགེ་མི་དགེ་རྣམ་འགྱུར་གང་རེ་བསྟན་ན་ཡང་དགེ་བ་ཡིན་ཏེ། གཙོ་ཆེ་བ་ལས་དེ་ཀུན་སློང་ལ་རག་ལས་པ་ཡིན་པའི་ཕྱིར་སེམས་དེ། ད་འཕགས་པའི་གང་ཟག་ལ་བཞག་ན། གང་ཕྱིར་ཡིད་དེར་དབང་གྱུར་ཕྱིར་ཟེར་ན། འཕགས་པའི་གང་ཟག་རྣམས་ཀྱི་སེམས་ལ་རང་དབང་ཐོབ་ཟིན་པ་རེད་ཟེར་གྱི་རེད། འདི་གཙོ་བོ་ད་ལྟ་དངོས་བསྟན་འདི་ལ་འཕགས་པའི་གང་ཟག་ལ་བཞག་འདུག་དེ་བྱེད་དུས་གང་ཕྱིར་ཡིད་དེར་དབང་གྱུར་ཕྱིར་ཟེར་ན། འཕགས་པའི་གང་ཟག་རྣམས་ཀྱི་སེམས་དེ་ཀུན་སློང་དེ་ག་རེ་རེད་ཟེར་ན། གཞན་ཕན་གྱི་བསམ་བློ་རེད་མ་གཏོགས་ཡོད་མ་རེད་ཟེར། གཞན་ལ་གནོད་པ་བྱེད་པའི་གི་བསམ་བློ་ཡོད་མ་རེད་ཟེར། འཕགས་པའི་གང་ཟག་རྣམས་ལ། དེ་འདྲ་བྱེད་དུས་འཕགས་པའི་གང་ཟག་རྣམས་ལ་རང་གི་སེམས་དེ་གཞན་ལ་ཕན་སེམས་ཀྱི་དབང་དུ་གྱུར་པ། གཞན་དབང་དུ་གྱུར་པ། སེམས་ཅན་གཞན་གྱི་དབང་དུ་གྱུར་པ། གཞན་དོན་གྱི་དབང་དུ་གྱུར་མཁན་གྱི་སེམས་རེད་མ་གཏོགས་གཞན་ལ་གནོད་པ་བྱེད་པའི་གི་སེམས་དེ་རྩ་ནས་ཡོད་མ་རེད། དེ་མེད་པ་ཡིན་དུས་འཕགས་པའི་གང་ཟག་རྣམས་ཀྱི་སྤྱོད་ལམ་ག་རེ་བྱས་ན་ཡང་། ལུས་ངག་གི་སྤྱོད་ལམ་ག་རེ་བྱས་ན་ཡང་དགེ་བ་རེད་འགྲོ་གི་རེད་ཟེར་གྱི་དེ་རེད། དཔེར་ན་ད་ལྟ་སྟོན་པའི་གི་ལྷས་བྱིན་ལ་ཨ་ནི་ཚིག་ངན་པ་གསུངས་ཡོད་ན་ཡང་དེ་དགེ་བ་རེད་ཟེར། ག་རེ་ཟེར་ན་ཁོ་ལྷས་བྱིན་ལ་ཚིག་ངན་པ་དེ་མ་གསུངས་ན་ལྷས་བྱིན་གྱིས་ཆོས་ལོག་བསྟན་གྱི་ཡོད་རེད། ཆོས་མ་ཡིན་པ། ཆོས་མ་ཡིན་པ་བསྟན་ནས་ལྷས་བྱིན་གྱི་རྗེས་འབྲང་དགེ་སློང་ཁ་ཤས་རྒྱུགས་འགྲོ་གི་འདུག་དེ་རྒྱུགས་འགྲོ་ན་དེ་ནས་ལྷས་བྱིན་ཁོ་རང་དམྱལ་བ་ནང་སྐྱེ་གི་ཡོད་རེད། དེ་རྗེས་འབྲང་ཚང་མ་ཆོས་ལོག་པ་ལ་ཞུགས་འགྲོ་གི། དེ་འདྲའི་ལོག་པ་ལ་ཡ་མི་ཞུགས་པ། ལམ་ལོག་པ་ལ་མ་ཞུགས་པའི་གི་ཆེད་དུ་སྟོན་པའི་གི་དྲག་པོའི་གི་རྣམ་འགྱུར་སྟོན་པ་རེད། འོ་ད་དེ་གསུངས་གི་ཡོད། ད་འདི་ལ། རྔོན་པའི་གི་བུ་བསད་པ་ཟེར་དུས་རྔོན་པ་ཅིག་གསུངས་པ་ཟེར། ཁོ་བུ་གཉིས་ཡོད་ས་རེད། བུ་གཉིས། རྔོན་པ་རྒད་པོ་ཅིག་བུ་གཉིས་ཁྲིད་ནས་རི་དྭགས་རྔོན་པར་འགྲོ་ཡོད་ས་རེད། ཤིང་ནགས་ནང་། ད་འགྲོ་ཟེར་བུ་གཅིག་དེ་མ་རབས་ཡོད་ས་རེད། ད་ཁོས་བལྟས་ནས་བུ་གཅིག་དེ་གས་གཅིག་དེ་དགའ་གི་ཡོད་ས་མ་རེད། ཁོས་བསད་བསམ་ཡོད་ས་རེད། བསད་བསམ་ནས་ལྕང་གི་ཁ་ལ་བཟུང་ནས་འཐེན་ནས་མར་ལྕང་ནང་རིལ་གྲབས་བྱེད་ཀྱི་ཡོད་རེད་ཟེར། ད་གཅིག་དེ་ཤིང་འདྲ་བོ་བཟུང་དེ་སྐད་ཅིག་གཅིག་དེ་གིས་མར་འཐེན་དེ་འདྲ་བྱེད་ཀྱི་ཡོད་ས་རེད། གཅིག་དེ་འཐེན་ཁོ་ཤི་བསམ་ཡོད་ས་རེད། ད་རྔོན་པ་གིས་ཡར་མི་གཉིས་ཀ་བཟུང་ཐུབ་ཀྱི་ཡོད་མ་རེད། ཁོ་མི་གཅིག་གིས་མི་གཉིས་མར་བཟུང་འགྲོ་རེད། བཟུང་ཐུབ་ཀྱི་ཡོད་མ་རེད། དེ་མིན་ད་ཁོས་ཐབས་ཤེས་ཅིག་བཏང་ནས་གང་ལྟར་མི་གཉིས་ཀ་བུ་གཉིས་ཀ་ཤི་ལེ་ཡིན། ད་གཅིག་ཤི་ན་དྲག་ས་རེད་བསམ། མར་འཐེན་འཐེན་གྱི་དེ་ལ་མདའ་བརྒྱབ་ནས་བསད་བཞག་པ་རེད་ཟེར། ཐབས་ཤེས་བཏང་རོགས། ད་གཅིག་ཤི་དེ་གཅིག་ཡར་བཟུང་ཐུབ་རོགས། འོ་དཔེ་དེ་ག་ནང་བཞིན་ད་དེ་ག་རེ་རེད་ཟེར་ན། རྔོན་པ་དེ་གིས་བུ་དེ་ལ་མ་དགའ་བ་དེ་འདྲ་མ་རེད། ཡིན་ན་ཡང་ད་གཉིས་ཀ་ཤི་འགྲོ་ས་རེད་བསམ་རོགས། གཉིས་ཀ་ཤི་འགྲོ་ས་རེད་བསམ། གཉིས་ཀ་ཤི་བ་ལས་གཅིག་ད་ཡར་ཐར་ན་དྲག་རེད་བསམ། ཁོ་ཐབས་ཤེས་བཏང་ནས་ཁོས་མདའ་བརྒྱབ་བཞག་རོགས། འོ་དཔེར་ན་དེ་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་ལ་ཨ་ནི་བསམ་པའི་གི་མི་དགེ་བ་མེད་ན་ཡང་རྣམ་འགྱུར་ལ་དེ་འདྲ་ཡོང་གི་རེད། ད་འདིའི་སྐབས་སུ་དེད་དཔོན་སྙིང་རྗེ་ཅན་གྱིས་མི་ནག་གདོང་ཐུག་བསད་པ་ཟེར་ཤོད་རེད། ཁྱོད་ཚོ་སྒྲུང་དུ་གོ་མྱོང་ཡོད་ཀྱི་རེད། དེད་དཔོན་སྙིང་རྗེ་ཅན་གྱིས་མི་ནག་པོ་ཅིག་བསད་ཡོད་རེད། དེད་དཔོན་སྙིང་རྗེ་ཅན་ཟེར་གྱི་སྟོན་པའི་གི་སྐྱེས་རབས་རེད། ད་སྟོན་པ་ཤཱཀྱ་ཐུབ་པ་སྐྱེ་བ་སྔ་མ་སྔ་མ་དུས་ཚོད་ལ། དེད་དཔོན་ཟེར་དུས་ཚོང་དཔོན། རྒྱ་མཚོ་གི་ནང་དུ་ནོར་བུ་ལེན་ཟེར་ནས། ད་མཐའ་ཡི་རྒྱ་མཚོ། རྒྱ་མཚོ་ཕ་རོལ་རྒྱལ་ཁབ་ཅིག་གི་ནང་འགྲོ་དགོས་ན་དེ་དུས་གནམ་གྲུ་ཟེར་ཡོད་མ་རེད་པ། རྒྱ་མཚོ་ཁ་གྲུ་གཟིངས་ནང་འགྲོ་དགོས། གྲུ་གཟིངས་ནང་འགྲོ་མཁན་གྲུ་གཟིངས་བཏང་མཁན་དེ་མི་མཁས་པ། ད་དཔེ་བསོད་ནམས་ཆེན་པོ་དམིགས་བསལ་གྱི་མི་དགོས་གི། དེ་འདྲའི་གི་ད་དམིགས་བསལ་གྱི་མི་དེ་འདྲ་ཡོད་ན་དེ་ནི་ཕར་སླེབས་ཀྱི་རེད། ཚུར་སླེབས་ཀྱི་རེད། དེ་འདྲའི་ཡག་པོ་མེད་ན་གྲུ་གཟིངས་སྤར་རུ་ཁ་མགོ་ལོག་ཡོད་ན་དེ་ནི་ཆུ་ནང་ཟག་ནས་མི་ཚང་མ་ཤི་འགྲོ་གི་རེད། དེ་བྱེད་དུས་ཚོང་པ་500་དང་མཉམ་དུ་ཨ་ནི་དེད་དཔོན་སྙིང་རྗེ་ཅན་ཟེར་དེ་གི་མཉམ་དུ་རྒྱ་མཚོ་ཕ་རོལ་འགྲོ་བ་རེད། རྒྱ་མཚོ་ཕ་རོལ་འགྲོ་དུས་དེ་ནི་མི་ནག་པོ་ཡོད་ས་རེད། མི་ནག་པོ་དེ་གིས་བསམ་ན། ད་ཚོང་པ་500་དེ་བསད་ནས། རྒྱུ་ཚང་མ་ང་རང་ཁུར་དགོས་ཀྱི་འདུག་བསམ་བསམ་ཁོས་བསམ་པ་ཡོད་རེད། ཁོས་གི་མདུང་གི་ཁུར་ནས་ཚོང་པ་500་དེ་ཁོས་ཐབས་ཤེས་བྱས་ནས་བསད་བསམ་གི། བསད་ཡག་གི་ཁོ་ལ་ཐབས་ཤེས་ཡོད་ས་རེད། དེ་འདྲ་ཡོད་དུས་དེ་ནི་དེད་དཔོན་སྙིང་རྗེ་ཅན་གྱིས་ཧ་གོ་གི། ཁོས་མི་དེ་མི་ནག་པོ་གི་ལས་ཀ་བྱེད་ཡག་ལ་ཧ་གོ་གི་རེད། ཧ་གོ་ནས་མི་ནག་པོ་དེ་ཚོང་པ་500་དེ་བྱང་ཆུབ་སེམས་དཔའ་རེད་དེ་ཡོད་རེད། ཚོང་པ་500་བསད་ན་མི་ནག་པོ་དེ་ད་དམྱལ་བ་ནང་འགྲོ་དགོས་པ་ཡིན་པ་རེད། དམྱལ་བ་ནང་འགྲོ་དགོས་པ་ཡིན་པ་མཁྱེན་གྱི་ཡོད་རེད། དེ་བྱས་ཏེ་ད་ཚོང་པ་500་དེ་བསད་པ་ལས་མི་ནག་པོ་དེ་བསད་ན་ཁོ་རང་དམྱལ་བ་ནང་འགྲོ་མ་དགོས་པ། མི་500་དེ་ཡང་ཤི་མ་དགོས་པ་ཡོང་གི་རེད་བསམ་ནས་དེད་དཔོན་སྙིང་རྗེ་ཅན་གྱིས་མི་ནག་ཟེར་རྒྱུ་དེ་བསད་པ་རེད། མདུང་བརྒྱབ། ད་བསད་པ་ཡིན་དུས་ད་ང་རང་དམྱལ་བ་ནང་འགྲོ་དགོས་ན་འགྲོ་དགོས་བསམ་གི་ད་ང་དམྱལ་བ་ནང་འགྲོ་དགོས་ན་ང་མི་གཅིག་རེད། དམྱལ་བ་ནང་འགྲོ་དགོས་ན་ད་ངའི་སྡུག་བསྔལ་དེ་ཁུར་བཞག་དགོས། ཁོ་དམྱལ་བ་ནང་འགྲོ་མ་དགོས་པ་བྱས་པ། ཚོང་པ་500་དེ་ཤི་མ་དགོས་པ། ད་དེ་འདྲའི་གི་གཞན་ཕན་གྱི་བསམ་བློ་ཀུན་ནས་བསླངས་ནས་བསད་རྒྱག་དུས་དེ་ནི། དམྱལ་བ་ནང་འགྲོ་མི་དགོས་པའི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་སོང་རེད་ཟེར། དེ་བས་སྙིང་རྗེ་ཅན་མི་ནག་མདོག་ཐུག་སེ་ཟེར་ནས། འོ་ད་དེ་ཡོངས་གྲགས་ཀྱི་སྒྲུང་ཅིག་རེད། འོ་དེ་ནང་བཞིན་ཟེར་གྱི་ཡོད་རེད། ད་གང་ཕྱིར་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་དེ་ཀྱི་གཞན་ཕན་གྱི་བསམ་བློ་གི་སྒོ་ནས་གཞན་ལ་རྣམ་འགྱུར་འདྲ་མི་འདྲ་སྟོན་གྱི་རེད་ཟེར་གྱི་དེ་རེད། བྱང་ཆུབ་སེམས་དཔའ་སེམས་དང་པོ་ས་སྟེང་སྐྱེ་བོ་ཐམས་ཅད་ནི། འཁོར་ལོ་བཞི་པ་ཉིད་འགྱུར་བ། དེ་དག་བསོད་ནམས་ལས་སྐྱེས་པ། ད་འདི་དེ་རེད་ད། འདི་བྱང་ཆུབ་སེམས་དཔའ་སེམས་དང་པོ་ཟེར་འདུག་བྱང་ཆུབ་སེམས་དཔའ་སེམས་དང་པོ་ཟེར་གྱི་དེ་སེམས་དང་པོ་དེ་ག་དུས་བཤད་ཀྱི་རེད་ཟེར་ན། བྱང་ཆུབ་ཀྱི་སེམས་གཉིས་ཡོད། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་གྱི་ཁ་སང་སྤྱོད་འཇུག་ནང་བཤད་སོང་ཨ། སྤྱོད་འཇུག་ནང་ཧ་གོ་སོང་ཨ། བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། རྒྱལ་སྲས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར་ཟེར། དེ་ད་ལས་དང་པོ་བྱང་ཆུབ་སེམས་དང་པོ་ཞེས་ནས་སྨོན་འཇུག་གི་སེམས་བསྐྱེད་དང་པོའི་གི་རྒྱུད་ལ་སྐྱེས་སོང་ན། འདི་བྱང་ཆུབ་སེམས་དཔའ་ཟེར་མིང་ཐོབ་ཀྱི་རེད། ག་རེ་ཟེར་ན་སྤྱོད་པའི་སྒོ་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་བྱང་ཆུབ་ཀྱི་སེམས་ཀྱང་ཐེག་པ་ཆེན་པོ་ལམ་དང་པོ་ཞུགས་མཁན། ད་འདི་ཡིན་ན་དེ་ཟེར་གི་རེད། ད་བྱང་ཆུབ་སེམས་དཔའ་སེམས་དང་པོ་ཟེར་དེ། བྱང་ཆུབ་སེམས་དཔའ་སེམས་དང་པོ་ཟེར་གྱི་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་མ་རེད། དོན་དམ་བྱང་ཆུབ་ཀྱི་སེམས། དོན་དམ་བྱང་ཆུབ་ཀྱི་སེམས་ཟེར་དུས་ས་དང་པོ་ཐོབ་འགྲོ་འཕགས་པའི་གང་ཟག་བྱང་ཆུབ་སེམས་དཔའ་སེམས་དང་པོ་ས་སྟེང་སྐྱེ་བོ་ཐམས་ཅད་ནི། ད་བྱང་ཆུབ་སེམས་དཔའ་སེམས་དང་པོ་དེ་ས་ཐོབ་སོང་ན། ས་དང་པོ་ཐོབ་སོང་ན་དེ་ལ་བསོད་ནམས་ག་ཚོད་ཡོད་རེད། བསོད་ནམས་ག་ཚོད་ཡོད་རེད་ཟེར་ན། ས་སྟེང་སྐྱེ་བོ་ཐམས་ཅད་ནི། འཁོར་ལོ་བཞི་པ་ཉིད་འགྱུར་བའི། དེ་དག་བསོད་ནམས་ལས་སྐྱེས་པ། ད་ས་ཡི་སྟེང་དུ་རེད་བ། ས་འདི་ཡི་སྟེང་དུ་འཁོར་ལོ་སྒྱུར་བའི་རྒྱལ་པོ་ཟེར་གྱི་དེ་ད་བསོད་ནམས་ཆེ་ཤོས་དེ་རེད། འཁོར་ལོ་སྒྱུར་བའི་རྒྱལ་པོ་ཟེར་གླིང་གཅིག་གླིང་གཉིས་གླིང་གསུམ་གླིང་བཞི་ལ་དབང་དུ་བྱུང་མཁན་གྱི་རྒྱལ་པོ་ཅིག་རེད། དེ་འདྲའི་གི་རྒྱལ་པོ་གི་བསོད་ནམས་ཅིག་ཡོད་རེད་བ། དེ་ཡི་བསོད་ནམས་དེ། དེ་འདྲའི་གི་ད་ས་སྟེང་གི་མི་ཚང་མ་འཁོར་ལོ་སྒྱུར་བའི་རྒྱལ་པོ་གྱུར་པའི་བསོད་ནམས་ཅིག་ཡོད་རེད་བ། འོ་དེ་ལས་ཀྱང་ཁྱད་པར་དུ་འཕགས་པ། བྱང་ཆུབ་སེམས་དཔའི་བསོད་ནམས་དེ་དེ་ལས་ཀྱང་ཁྱད་པར་དུ་འཕགས་པ་རེད་ཟེར་གི་རེད། དེ་དག་ལས་ཀྱང་ཁྱད་པར་འཕགས། དེ་དག་ལས་ཀྱང་ཁྱད་པར་འཕགས། འདི། ལྟད་མོ་བ་ཕངས་པ་བྱེད་པ་ཟེར་འདུག་བྱས་ཟེར་ན་དཔེར་ན་མི་ཤུག་རྩེད་མཁན་ཡོད་རེད་བ། ཤུག་རྩེད་མཁན་ཤུག་ཞེ་པོ་སྐད་གྲགས་ཆེན་པོ་ཡོད་མཁན་གྱི་ཤུག་རྩེད་ནས་ཁོ་མི་ཚེ་ལ་ཤུག་རྩེད་ནས་ཁོ་སྙན་པ་ཐོབ་བསྡད་མཁན་མི་མང་པོ་གི་དཀྱིལ་ནས་དཔེ་སྐད་གྲགས་ཡོད་མཁན་མི་ཅིག་ཡིན་ན། ད་འདི་ལྟད་མོ་ལྟ་མཁན་ག་ཚོད་ཡོད་ན་ཁོ་རྒན་འཁོགས་རེད་ཟེར་ན་ཡང་ཁོས་རེ་ཤིན་ཏུ་སེམས་ཀྱི་གནས་ཐུབ་རེད། ལས་སླ་པོ་བྱས་ནས་མི་སུ་འདྲ་ཅིག་ཡིན་ན་ཁོ་བརླག་ཁེག་མ་རེད། ཁོ་སྟོབས་ཀྱིས་བཞེངས་ཚར་བ། འོ་དེ་ག་ནང་བཞིན་བྱང་ཆུབ་སེམས་དཔའི་གི་བསོད་ནམས་ཟེར་གྱི་དེ་ས་ཐོབ་བྱང་ཆུབ་སེམས་དཔའ་དེ་ད་སོ་སོ་སྐྱེ་བོ་སུ་འདྲ་ཅིག་ཡིན་ན་ཡང་བསོད་ནམས་ཀྱི་བསྡུ་ཡ་མེད་པ། རྩ་ནས་བསྡུ་མ་ཐུབ་ཡ་ཅིག་འོ་དེ་འདྲ་ཅིག་རེད། དེ་ག་ནང་བཞིན་རྒྱལ་པོའི་དྲིལ་བསྒྲགས་པ་ཟེར་འདུག་རྒྱལ་པོའི་གི་ད་རྒྱལ་པོ་གི་རྒྱལ་ས་གི་དབང་བསྐུར་ནས་དེ་རིང་ནས་བཟུང་སྟེ་རྒྱལ་པོ་ཡིན་ཟེར་ཅིག་གི་ད་མི་མང་ལ་མ་ཁྱབ་བསྒྲགས་གཏོང་གི་རེད། ཁྱབ་བསྒྲགས་གཏོང་ནས་དེ་ཉིན་མོ་ག་རེ་བྱེད་ཀྱི་རེད། ད་རྒྱལ་པོ་དེ་ལ་དེ་ནས་ཁོ་རང་རྒྱུ་དང་དབང་ཐང་དང་ག་རེ་ཡིན་པ་ཚང་མ་ཡོང་བ་འགོ་བཙུགས་དགོས། ད་ཁོ་དེ་རིང་ནས་བཟུང་སྟེ་ད་དེ་རིང་ནས་བཟུང་སྟེ་ཁོ་ལ་དེ་ནས་ཅིག་མི་མང་གི་དེ་ནས་རྒྱུ་རག་གི་ཡོད་རེད། དབང་ཆ་རག་གི་ཡོད་རེད། གུས་ཞབས་རག་གི་ཡོད་རེད། མཐོང་རག་གི་ཡོད་རེད། ཚང་མ་ཁོ་ལ་རག་གི་ཡོད་རེད་བ། དེ་ག་ནང་བཞིན་ད་ས་དང་པོ་དུ་བྱང་ཆུབ་སེམས་དཔའ་ཐོབ་སོང་ན། ཨ་ནི་སེམས་ཅན་ཐམས་ཅད་ཀྱི་གུས་བཀུར་བྱེད་ས། སེམས་ཅན་ཐམས་ཅད་ལ་རོགས་པ་བྱེད་མཁན། སེམས་ཅན་གཅིག་ཀྱང་མ་ལུས་པ་རེད་ད། ད་ལྟ་འཁོར་ལོ་སྒྱུར་བའི་རྒྱལ་པོ་ཡིན་ན། གླིང་གཅིག་དང་གླིང་གཉིས་དང་གླིང་གསུམ་སོགས་འདྲ་བོ་ཚད་ཅིག་ཡོད་རེད། སེམས་ཅན་དེ་ག་ཚོད་ཅིག་ལ་ཁོས་རྒྱལ་པོ་བྱེད་ཐུབ། ང་ཚོ་མིའི་རྒྱལ་པོ་འདྲ་བོ་ཡིན་ན་ད་གླིང་གཅིག་མི་དགོས་དོ་ལ་དེ་ནི་རྒྱལ་ཁབ་གཅིག་རྒྱ་གར་གཅིག་ཟེར་ན་འདི་ས་ཆུང་ཆུང་ཅིག་རེད་བ། འདི་འདྲ་གཅིག་གི་རྒྱལ་པོ་ཡིན་ཟེར་གི་ཡོད་རེད་བ། དེ་འཛམ་བུ་གླིང་ཡོངས་རྫོགས་པ་གི་རྡོག་རྡོག་གི་རྒྱལ་པོ་གཅིག་ཟེར་ན་དེ་ཡང་ཆུང་ཆུང་རེད། ད་གླིང་གཉིས་གླིང་གསུམ་ཟེར་གྱི་དེ་ཚོ་ལས་དེ་ནི་དེ་ལས་ཆེ་བ་ཡིན། ད་བྱང་ཆུབ་སེམས་དཔའ་ཟེར་གྱི་དེ་སེམས་ཅན་ཐམས་ཅད་ཀྱི་དེ་ནི་མགོན་ཉིད་དུ་གྱུར་སོང་བ་ཡིན་དུས། གང་ལྟར་སོ་སོ་སྐྱེ་བོ་སུ་ཡིན་ན་ཡང་འགྲན་དུ་མེད་པ་བསོད་ནམས་གཞལ་དུ་མེད་པ་ཅིག་ཡོང་གི་རེད། འོ་དེ་བྱས། དེ་དག་བསོད་ནམས་ལས་ཁྱད་འཕགས། ད་དེ་རིང་དེ་བྱས་ན་འགྲིག་འདུག་ད་ང་ཚོ་དེ་རིང་ནས་ལོ་གསར་གྱི་ཉི་མ་ཁ་ཤས་ལས་ཡོད་ས་མ་རེད། དེ་བྱས་ཏེ་དེའི་བར་དུ་ལ་ངས་ད་ལྟ་བཤད་བསྡད་ཡ་དེ་ཚོ་བློ་ལ་བཟུང་ནས་སང་ཉིན་རྒྱུགས་སྤྲད་དགོས་ཀྱི་རེད། ད་སོང་མ། ད་ལྟ་ལུང་བཞི་ལུང་སྟོན་པ་གི་ལན་རྒྱག་དུས་ག་འདྲ་བཏབ་ཡོད་རེད། མགོ་གཅིག་ཏུ་ལན་བཏབ་པ། དྲིས་ནས་ལན་བཏབ་པ། ཨ་ནི་བཏུས་ནས་ལན་བཏབ་པ། བཞག་ནས་ལན་བཏབ་པ་བཞི། ད་དེའི་ནང་ནས་བཞག་ནས་ལན་བཏབ་པ་དེ་ག་རེ། ལུང་མ་བསྟན་གྱི་ལྟ་བ་14་ཟེར་གྱི་རེད། ལུང་མ་བསྟན་གྱི་ལྟ་བ་14་ག་རེ་རེད་དྲིས་མ་གི། ཤེས་ཀྱི་མི་འདུག་ཅོ་དྲི་སྐབས་སུ་འོ་དེ་རེ་རེ་བཞིན་དུ་ཡར་ལེན་ཏེ། དེ་ག་ནང་བཞིན་གྱི་ད་ལྟ་འདི་ལ་ཡིན་པ་འདི་ཚོ་བློ་བཟུང་དགོས་ཀྱི་རེད། ད་དེ་རིང་གི་རེད། དཔེར་ན། འདི་ནང་མང་པོ་ཞིག་འདུག་བ། འདི་ཚོ་བྱུང་ན་དེ་རིང་གི་སངས་རྒྱས་རྣམས་ནི་གཡོ་བ་ནི་ཞེས་པ་ནས། དེ་དག་བསོད་ནམས་ལས་ཁྱད་འཕགས་དེའི་བར་དུ་དེ་རིང་གི་ཞུ་མར་བློ་ལ་བྲིས། གལ་སྲིད་ཐུབ་ཀྱི་མི་འདུག་ན་དེའི་ནང་ནས་གནད་འགག་ཆེ་ཤོས་ཆེ་ཤོས་འདྲ་བོ་དེ་ཚོ་གལ་སྲིད་བཟུང་ཐུབ་ཐུབ་བཟུང་། ཨོ་བཟུང་། དེ་སང་ཉིན་ནས་ཞུ་མར་ང་ཚོ་དཔེ་ཁྲིད་ཚུགས་དུས་རྒྱུགས་ལེན་གྱིན་ལགས་སོ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ནམ་ཞིག་བདག་ལ་འཕྲོད་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་